གཞན་དོན་དཀའ་སྤྱད་རྟགས་ཡང་དག་ལ་བརྟེན་ནས་བྱས་པའི་རྗེས་དཔག་ཚད་མ་ཡིན་ན། རང་དོན་དཀའ་སྤྱད་རྗེས་དཔག་ཚད་མ། རང་དོན་རྗེས་དཔག་ཚད་མ་ཡིན་པས་ཁྱབ་རེད་གསུངས་པ་རེད། དེ་རང་ལུགས་ཡིན་ས་དགོངས་པ་ཟེར་ན་དེར་འགྲོ་དགོས་པ་རང་། རྗེས་དཔག་ཚད་མ་དང་རང་དོན་རྗེས་དཔག་རྣམས་ནི། དོན་གཅིག་མིང་གི་རྣམ་གྲངས་རེད་བསྡད་ཡོད་གསུངས་པ་རེད། འདི་ནི། མ་ཡིན་པར་ཐལ། དེ་ནི་རྗེས་དཔག་ཚད་མ་ཡིན་ན་རང་དོན་རྗེས་དཔག་ཚད་མའི་སྒྲ་བཤད་རྒྱུ་ཡོད་པས་མ་ཁྱབ་པའི་ཕྱིར་ཟེར་ན་ཁྱབ་པ་མ་བྱུང་ཟེར་བ་རེད། དེ་ནི་རང་དོན་རྗེས་སུ་དཔག་པའི་ཚད་མ་ཟེར་འོང་དུས་སྔ་རྒོལ་རང་གིས་མཐོང་གི་དེ་ནི་རྟགས་ལ་བརྟེན་ནས། དེ་ནི་དོན་བསྒྲུབ་བྱར་དཔོག་པའི་གི་ཚད་མ་ཟེར། མཁས་པ་ཁག་ཅིག་གིས་ཚད་མའི་ཡིག་ཆ་གི་ནང་དུ་རང་དོན་རྗེས་དཔག་གི་སྒྲ་བཤད་དེ་འདྲ་མཛད་སྲིད་ཡོད་རེད། དེ་ནི་རེད། དེ་ཡིན་ནའང་ད་རང་ལུགས་ཡིན་ས་དགོངས་པ་ཟེར་དུས་རང་དོན་རྗེས་དཔག་ཚད་མ་ཡིན་ན་རང་དོན་རྗེས་དཔག་ཡིན་པས་ཁྱབ་ཟེར་ཁས་བླངས་ཡིན་གསུངས་འདུག་དེ་རང་དོན་རྗེས་དཔག་གི་སྒྲ་བཤད་ཟེར་འོང་དུས་ཁོ་ཟེར་འོང་དུས་སྔ་རྒོལ་རང་གིས་ཟེར་རྒྱུ་མེད་པ་རེད། གང་ཟག་རང་གིས་ཟེར་དགོས་རེད། གང་ཟག་རང་གིས་མཐོང་ཡིན། གང་ཟག་རང་གིས་དེ་ནི་མཐོང་ཡིན། རྟགས་ཀྱི་ཚུལ་གསུམ། ཚུལ་གསུམ་ཚང་བའི་གཏན་ཚིགས་ཟེར་ན་ཆོག་ད་གང་ཟག་རང་གིས་མཐོང་ཡིན་ཚུལ་གསུམ་ཚང་བའི་གཏན་ཚིགས་ལ་བརྟེན་ནས་དོན་བསྒྲུབ་བྱ་རྟོགས་པའི་གི་བློ་དེ་ལ་རང་དོན་རྗེས་དཔག་ཞེས་པའི་གི་སྒྲ་བཤད་མཛད་པ་ཡིན་གསུངས། པཎ་ཆེན་ཤཱཀྱ་མཆོག་ལྡན་གྱི་ཚད་མའི་མཐའ་དཔྱོད་དང་ཅུང་ཟད་མི་མཐུན་པ་བྱུང་བར་སྒྲ་བཤད་སྟངས་སྐོར་དེ། དེ་ཡིན་ནའང་དེ་འདྲའི་ཁས་ལེན་དུས་ད། རང་དོན་སྐད་ཅིག་རྟགས་ཡང་དག་གཞན་དོན་སྐད་ཅིག་རྟགས་ཡང་དག་གང་ཡང་རུང་བ་རྟེན་གཞི་བྱས་པའི་གི་རྟགས་ཅན་རྗེས་དཔག་ཚད་མ་ཡིན་ན། རང་དོན་རྗེས་དཔག་ཡིན་པས་ཁྱབ་ཟེར། རང་དོན་རྗེས་དཔག་གི་སྒྲ་བཤད་ཀྱི་དོན་ཡང་ཚང་བས་ཁྱབ་ཟེར། དེ་འདྲ་དེ་ཁས་ལེན་པ་རེད། དེ་ནས་དེ་ཡང་གཞན་དོན་སྐད་ཅིག་སྒྲུབ་ངག་ལ་བརྟེན་ནས་བྱས་པའི་རྟགས་ཅན་རྗེས་དཔག་ཚད་མ་དེ་ཡང་དེ་དང་དེ་ཡི་ཕྱིར་འདོད་ཟེར། གང་ཟག་རང་ཉིད་ཀྱིས་དང་། དེ་ནས་ཚུལ་གསུམ་ཚང་བའི་གཏན་ཚིགས་ཟེར། རང་དོན་རྗེས་དཔག་ཟེར། གང་ཟག་རང་ཉིད་ཀྱིས་ཚུལ་གསུམ་ཚང་བའི་གཏན་ཚིགས་མཐོང་བ། གཏན་ཚིགས་དེ་ཚུལ་གསུམ་པ་ཉིད་དུ་ངེས་པའི་རྒྱུ་མཚན་ལ་བརྟེན་ནས་བྱུང་བའི་གི་རྗེས་དཔག་ཚད་མ་ཡིན་པར་ཐལ་ཟེར་ན་འདོད་ཤོག་ཟེར་བ་རེད། མ་ཡིན་པར་ཐལ། སྔ་རྒོལ་བཀོད་པའི་གི་དེ་ནས་རྟགས་ཀྱི་ཚུལ་གསུམ་བརྗོད་པའི་སྒྲུབ་ངག་ལ་བརྟེན་ནས་མཐོང་བ་ཡིན་པའི་ཕྱིར་ཟེར་ན་ཁྱབ་པ་མ་བྱུང་ཟེར་བ་རེད། དེ་ནས་འདི་འདྲའི་ཁྱབ་པ་མ་བྱུང་མ་གཏོགས་དེ་ནས་གཞན་དུ་ན་གློ་བུར་བའི་རྗེས་དཔག་ཚད་མ་དེ་ན་ཡང་རང་གིས་མཐོང་བའི་རྟགས་ཀྱི་ཚུལ་གསུམ་རང་གིས་མཐོང་བ་མི་འགྲོ་བར་ཐལ་ཏེ། དུ་བ་ཡོད་པའི་རྒྱུ་མཚན་གྱིས་ཟེར། རང་གི་རྒྱུད་ཀྱིས་མ་བསྡུས་པ་གཞན། དེ་ནས་ཕྱི་ཡིས་བསྡུས་པའི་གི་དུ་བའི་རྒྱུ་མཚན་གྱིས་ཁྱོད་ཀྱི་དུ་བ་ངེས་པ་ཡིན་པས་ཟེར། ཁྱབ་པ་མཚུངས་པ་རེད་ཟེར། དེ་བཞིན་དུ་ད་རང་དོན་རྗེས་སུ་དཔག་པའི་ཚད་མ་གཞན་དོན་རྗེས་དཔག་ཟེར་ན་མདོ་སོགས་ཆོས་གསུམ་ཚང་བའི་རྗེས་གྲུབ་པའི་གི་མིང་ཡིན་ཟེར། མདོ་སོགས་ཆོས་གསུམ་ཚང་བའི་རྗེས་གྲུབ་མིང་། རྗེས་གྲུབ་མིང་དེ་ལ་མདོ་སོགས་ཆོས་གསུམ་ཚང་མ་ཚང་རྣམ་པ་གཉིས་ཡོད་རེད་ཟེར། དེ་ནི་དགོས་པ་ཡོད་མཁན་ཚོ་རེད། ཚད་མས་བསལ་བ་མེད་མཁན། འདོད་པའི་རྒྱུ་མཚན་དེ་ནི་རྗེས་གྲུབ་པའི་གི་མིང་དེ་ནང་ལ་ཡོད་འདུག་རེད། དེ་ཡིན་ནའང་དེ་ནི་བསལ་བ་ཡོད་མཁན་མེད་མཁན་དེ་ནི་དགོས་པ་ཡོད་མཁན་མེད་མཁན་མང་པོ་ཡོད་རེད་གསུངས་པ་རེད། ད་རང་དོན་གཞན་དོན་རྗེས་དཔག་བཤད་པ་དེ་ལ་ཡང་རྟོགས་པར་བྱ་བའི་བསྒྲུབ་བྱར་བཤད་པ། རྟོགས་པར་བྱ་བའི་གཞན་དོན་རྗེས་དཔག་བཤད་པ། དང་པོ་དེ་ལ་མཚན་ཉིད་འགོད་པ། མཚན་གཞི་ངོས་བཟུང་བ། ཕྱོགས་ལ་གནོད་པའི་བསལ་བ་བརྗོད་པ། བསྒྲུབ་བྱ་རྗེས་སུ་དཔག་བྱ། རྟགས་ཀྱི་ནུས་ཡོད། རྟགས་ཅན། ཕྱོགས་ཆོས། ཕྱོགས་རྣམས་མིང་གི་རྣམ་གྲངས་ཡིན་པས་མཚན་ཉིད་གཅིག་གི་མཚོན་བྱ་ཡིན། དེ་འདྲའི་སྒོ་ནས་གོང་དུ་བསྟན་པ་ཡིན་གསུངས། ད་འདི་ལ་ཟེར། དེ་ནས་གསུམ་པ་དེ་དག་ལ་རྩོད་པ་སྤང་བ། མཚན་ཉིད་སྐོར་དེ་ལ་དང་པོ་མ་ཁྱབ་པ་སྤང་བ་ནི། རང་དོན་སྐད་ཅིག་བསྒྲུབ་བྱ་ལ་མ་ཁྱབ་སྟེ་ཁས་བླངས་པ་མེད་པའི་ཕྱིར་རོ་ཞེ་ན་སྐྱོན་མེད་དེ། དེའི་ཚེ་དངོས་སུ་ཁས་བླངས་པ་མེད་ཀྱང་སྒྲུབ་བྱེད་གློ་བུར་བ་ཡིན་པས་བསྒྲུབ་བྱའང་གློ་བུར་དུ་འདོད་པ་ཉིད་ཡིན་པས་ཤུགས་ལ་ཁས་བླངས་པའི་ཕྱིར་རོ་གསུངས་པ་རེད། ད་རྒོལ་བས་ཁས་བླངས་པ་ཟེར་བ་ངོ་བོའི་སྟེང་སོགས་ཆོས་ལྔ་ཚང་བ་ཞེས་པ་དེ་འདྲས་བཤད་ན། དེ་ནི་དེ་བསྒྲུབ་བྱ་སྤྱི་གི་མཚན་ཉིད་མི་འགྲོ་བར་ཐལ། བསྒྲུབ་བྱ་འགའ་ཞིག་ལ་མ་ཁྱབ་པའི་ཕྱིར་ཟེར་བ་རེད། རྟགས་མ་གྲུབ་ཟེར་ན། རང་དོན་ཁྱབ་མ་གྲུབ་པར་ཐལ་ཏེ་རང་དོན་སྐད་ཅིག་བསྒྲུབ་བྱ་ལ་མ་ཁྱབ་པའི་ཕྱིར། མ་ཁྱབ་སྟེ་རང་དོན་སྐད་ཅིག་བསྒྲུབ་བྱ་དེ་ལ་གང་རྒོལ་བ་རང་ཉིད་ཀྱིས་ཁས་བླངས་པ་མེད་པའི་ཕྱིར། ཁྱོད་གང་ལ་རང་དོན་སྐད་ཅིག་བསྒྲུབ་བྱར་འགྲོ་བའི་གང་ཟག་དེ་ལ། གང་ཟག་དེས་ཁྱོད་ཁས་བླངས་པ་མེད་པའི་ཕྱིར། རྟགས་མ་གྲུབ་ཟེར་ན་ཁྱོད་ཁས་བླངས་པ་མེད་པར་ཐལ་ཏེ་ཁྱོད་ཡོད་མེད་ལ་སྙམ་གཅིག་མེད་པ་ཡིན་པའི་ཕྱིར། དེ་ནི་རྟགས་མ་གྲུབ་ཟེར་ན་རང་དོན་སྐད་ཅིག་བསྒྲུབ་བྱ། རྟགས་མ་གྲུབ་ཟེར་རང་དོན་སྐད་ཅིག་བསྒྲུབ་བྱ་འདི་ལ་མ་རྩ་ནི་རང་དོན་སྐད་ཅིག་བསྒྲུབ་བྱ་གློ་བུར་བ་གཅིག་དང་། དེ་ནི་སྔར་ནས་ཚོགས་ཐོག་ཞུགས་བསྡད་པ་གི་རང་དོན་སྐད་ཅིག་བསྒྲུབ་བྱ་གཉིས་ཡོད་ཆོག་རེད་ཟེར་དགོས་རེད། དཔེར་ན་ང་རང་ཚོའི་དཔེ་ཆ་གི་ནང་དོན་ཡོད་མ་རེད། དཔེ་ཆ་གི་ནང་དོན་དེ་འདྲ་ལ་དོགས་པ་ཟ་འོང་དུས་ལ་དེ་ནི་ཡུན་རིང་པོ་ག་འདྲ་ག་འདྲ་ཡིན་དུ་བསམ་མནོ་འཁོར་ནས་དེ་ལས་དེ་ནི་ཅི་ཟེར་དགོས་རེད། འདི་ཤེས་འདོད་ཞུགས་པ། དེ་རྟོགས་ན་བསམ་པའི་རེ་བ་ཤེས་འདོད་འཚོལ་རྟོག་མང་པོ་ཞུགས་བསྡད་རེད། འཚོལ་རྟོག་མང་པོ་ཡུན་རིང་པོ་ཞུགས་ནས་ཨ་ནི་ད་ད་ལྟ་ཧ་བས་གསར་དུ་གོ་འོང་བ་ལྟ་བུ་དེ་འདྲ་མང་པོ་ཡོད་རེད་ཟེར། གཅིག་ན་དེ་འདྲ་བ། གཉིས་ན་རང་དོན་བཀའ་བརྒྱུད་སྒྲུབ་བྱ་དེ་ལ་འདི་ཅི་ཟེར་དགོས་རེད། རང་དོན་བཀའ་བརྒྱུད་སྒྲུབ་བྱ་དེ་ལ་གློ་བུར་དུ་སྔོན་ཟླ་དེ་འདྲ་ཡོད་མེད་ཀྱི་སྙམ་གཅིག་ཡིན་མིན་གྱི་སྙམ་གཅིག་མེད་པ། དེ་ནི་འཚོལ་རྟོག་མ་རྩ་མ་ཞུགས་པ། གློ་བུར་དུ་རྟགས་དེ་མཐོང་ནས་དེ་ནི་བསྒྲུབ་བྱའི་ཆོས་དེ་རྟོགས་ལས་ཀྱི་ཚད་མ་གཅིག་བཤད་འོང་རྒྱུ་རེད། རང་དོན་རྗེས་དཔག་དེ་ལ་མ་རྩ་རིགས་དཀར་འདྲ་གཉིས་ཡོད་འདུག་པ་རེད། དེའི་ནང་ནས་སྔ་མ་དེ་ལ་ཁས་བླངས་པ་མེད་པའི་ཕྱིར་ཟེར་བ་དེ་མ་ཁྱབ་པའི་ཕྱིར་ཟེར་ན་རྟགས་མ་གྲུབ་ཟེར་ལས་སླ་མོ་རེད་དེ། བསྒྲུབ་བྱ་ཁས་བླངས་པ་ཟེར་ན་དེ་སྒྲུབ་པ་ཉིད་དུ་རེ་བ་དང་། དེ་ནས་སྒྲུབ་པ་ལ་འཚོལ་འདོད་ཞུགས་པ་དེ་ལ་བསྒྲུབ་བྱ་ཁས་བླངས་པ་ཟེར། དེ་ནས་ཡང་ན་སྤོང་འདོད་རེད། རང་དོན་སྐབས་གཙོ་བོ། དཔེར་ན་ང་རང་ཚོའི་གཞན་དོན་སྐབས་ཀྱི་བསྒྲུབ་བྱ་འདྲ་འགྲོ་དགོས་ཁ་ཅིག་ཏུ། དེ་ནས་ངས་ཁོ་ལ་རྟགས་གསལ་གཏོང་ཁ་ཅིག་ཏུ་ངས་དེ་དང་དེ་སྒྲུབ་བསམ་ལུགས་བསམ་མནོ་འཁོར་ནས་དེ་ནས་རྟགས་བཀོད་ཟེར་ཡོད་རེད། ད་ང་རང་ཚོ་དང་དཔེར་ན་ཁ་ནས་དངོས་སུ་བསྒྲུབ་བྱ་བརྗོད་འདུག་པ། སྒྲ་ཆོས་ཅན་མི་རྟག་པ་ཡིན་པར་ཐལ། བྱས་པ་ཡིན་པའི་ཕྱིར་ཟེར་བ་ལྟ་བུ་ཟེར། དེ་ནས་ཁོ་ཕྱི་རྒོལ་ལ་སྒྲུབ་འདོད་ཀྱི་བློ་ཟེར་བ་རེད་དེ། དེ་ནས་དེ་སྒྲུབ་འདོད་ཟེར་བ་རེད། དེ་ནས་སྤང་འདོད་ཟེར་ན་རང་དོན་སྐབས་སུ་ཐུག་འདུག་རང་དོན་སྐབས་ཟེར་དགོས་རེད། རང་དོན་སྐབས་ཟེར་ལ་རང་དོན་གྱི་གཏན་ཚིགས་ཀྱི་སྐབས་སུ་རེད། དེ་ནི་སྤང་འདོད། དེ་དང་དེ་ཡིན་མིན་ལ་ཤེས་འདོད་ཞུགས་པ་ག་འདྲ་ཡིན་ན་བསམ་འཚོལ་རྟོག་ཞུགས་པ། དེའི་རྒྱུ་མཚན་ལ་དེ་ནས་ཞིབ་འཇུག་བྱེད་འདུག་པ། དེ་འདྲའི་གི་སྐབས་སུ་དེ་ཁས་བླངས་པ་དེ་རེད། དེ་རེད་མ་གཏོགས་སྒྲ་མི་རྟག་པ་ཡིན་ཟེར་བ་ལྟ་བུ་ཁས་བླངས་བསྡད་བསྡད་པ་ཅིག་མ་རེད། སྒྲ་མི་རྟག་པ་ཡིན་ཁས་བླངས་བསྡད་བསྡད་པ་མ་རེད། སྒྲ་རྟག་པ་ཡིན་རྟག་མི་རྟག་ཡིན་མིན་ལ་ཤེས་འདོད་ཞུགས་འོང་བ་ལྟ་བུ། སྤང་འདོད་ཞུགས་འོང་བ་ལྟ་བུ། དེ་ནས་སྒྲ་མི་རྟག་པ་ཡིན་མིན་ལ་སྤང་འདོད་དང་ཐེ་ཚོམ་ཟ་ན་ད་བསྒྲུབ་བྱའི་གི་རྟགས་ལ་ཞིབ་འཇུག་བྱེད་པ། དེ་ཙམ་ལ་ཁོ་ཁས་བླངས་པ་ཞེས་ཐ་སྙད་བྱས་པ་རེད། དངོས་སུ་དེ་འདྲའི་དེ་འདྲའི་དེ་འདྲའི་ཡིན་ཟེར་ན་ཁས་བླངས་བསྡད་བསྡད་པ་ལྟ་བུ་ཅིག་ཡིན་འགྲོ་དགོས་མ་རེད་གསུངས་པ་རེད། དེ་ནས་སྐྱོན་མེད་དེ། དེའི་ཚེ་དངོས་སུ་ཁས་བླངས་པ་མེད། བསྒྲུབ་བྱ་གློ་བུར་བ་ཡིན་པས། བསྒྲུབ་བྱའང་གློ་བུར་དུ་འདོད་པ་ཉིད་ཡིན་པས་ཤུགས་ལ་ཁས་བླངས་པའི་ཕྱིར་རོ། ཤུགས་ལ་ཁས་བླངས་པའི་ཕྱིར་རོ་ཟེར། དེའི་ཚེ་དངོས་སུ་ཁས་བླངས་པ་མེད་ཀྱང་། དངོས་སུ་ཁས་བླངས་པ་མེད་ཀྱང་ཟེར། བསྒྲུབ་བྱ་གློ་བུར་བ་ཡིན་པས། བསྒྲུབ་བྱ་དེ་གློ་བུར་བ་ཡིན་པས། དེ་ནས་དེ་ཡང་གཞི་ལ་བཞག་མ་རེད། གཞི་ལ་བཞག་འོང་དུས་དཔེར་ན་སྒྲ་མི་རྟག་པ་བསྒྲུབ་བྱ་ཁས་བླངས་པ་ཟེར་གཅིག་བརྩིས་ཟེར་ན། སྒྲ་མི་རྟག་པ་དེ་ལ་ཤེས་འདོད་དང་དཔག་འདོད་ཞུགས་པ་དེ་རེད། མ་གཏོགས་སྒྲ་མི་རྟག་པ་བསྒྲུབ་བྱ་རེད་ཟེར་ཁས་བླངས་པ་དང་། དཔག་འདོད་དང་ཤེས་འདོད་ཞུགས་རྒྱུ་དང་སྒྲ་མི་རྟག་པ་བསྒྲུབ་བྱ་ཁས་བླངས་པ་གཉིས་དཔག་འདོད་ཞུགས་འདོད་ཞུགས་སྟངས་ཁ་ཁ་རེད། དེ་ནི་དཔག་འདོད་ཞུགས་འདོད་ཞུགས་སྟངས་ཁ་ཁ་རེད། དཔེར་ན་རི་བོང་རྭ་ཡོད་པ་རེད་ཟེར་ན་ཁས་བླངས་པ་དང་རི་བོང་རྭ་ཡོད་པ་རེད་ཟེར་བསྒྲུབ་བྱ་ཁས་བླངས་པ་གཉིས་འགྲོ་སྟངས་ཁ་ཁ་རེད། དེ་ནི་འདི་གཞི་ལ་བཀར་འོང་རེད། གཞི་ལ་བཀར་འོང་རེད། དཔེར་ན་སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་ཚད་མ་བསྒྲུབ་བྱ་རྟོགས་པའི་གི་བློ་ཟེར་ན། སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་ཚད་མ་སོགས་གཞི་ལ་བཀར་འོང་དུས་ཁོས་སྒྲ་མི་རྟག་པ་རྟོགས་པ་རེད། ཁོས་བསྒྲུབ་བྱ་རང་ལྡོག་རྟོགས་པ་ལ་བཞག་ས་ཡོད་མ་རེད། དེ་ནས་དེ་བཞིན་དུ་སྒྲ་མི་རྟག་པ་དང་རི་བོང་རྭ་དེ་བསྒྲུབ་བྱ་ཉིད་དུ་ཡང་ཁས་བླངས་པ་དང་། རི་བོང་རྭ་བསྒྲུབ་བྱར་ཁས་བླངས་པ་དང་། རི་བོང་རྭ་རྟག་པ་བསྒྲུབ་བྱར་ཁས་བླངས་པ། རི་བོང་རྭ་མི་རྟག་པ་བསྒྲུབ་བྱར་ཁས་བླངས་པ། དེ་ནས་དཀར་པོ་ཉིད་ཡིན་པ་ཁས་བླངས་པ་དང་། དཀར་པོ་ཉིད་ཡིན་པ་བསྒྲུབ་བྱར་ཁས་བླངས་པ་གཉིས་གནད་འགག་ཁ་ཁ་རེད། དཀར་པོ་ཉིད་ཡིན་པ་བསྒྲུབ་བྱར་ཁས་བླངས་ན། དཀར་པོ་ཉིད་དེ་ནི་བསྒྲུབ་བྱར་ཁས་བླངས་ན་དཀར་པོ་ཉིད་ཡིན་པ་བསྒྲུབ་བྱར་ཁས་བླངས་པ་འགྲོ་མ་རེད། དཀར་པོ་ཉིད་ཡིན་པ་བསྒྲུབ་བྱར་ཁས་བླངས་ན། དཀར་པོ་ཉིད་ཡིན་པ་བསྒྲུབ་བྱར་ཁས་བླངས་ན། དེ་ནས་ཡང་དཀར་པོ་ཉིད་ཡིན་པ་བསྒྲུབ་བྱར་ཁས་བླངས་ན། དཀར་པོ་ཉིད་བསྒྲུབ་བྱར་ཁས་བླངས་པ། དཀར་པོ་ཉིད་བསྒྲུབ་བྱར་ཁས་བླངས་པ། དཀར་པོ་ཉིད་བསྒྲུབ་བྱར་ཁས་བླངས་པ་དེ་དཀར་པོ་ཉིད་བསྒྲུབ་བྱ་ཡིན་པ་ཁས་ལེན་པ་དང་འགྲོ་སྟངས་ཁ་ཁ་རེད། དེ་ནས་དཀར་པོ་ཉིད་བསྒྲུབ་བྱ་ཡིན་པ་ཁས་བླངས་པ་དང་དཀར་པོ་ཉིད་བསྒྲུབ་བྱར་ཁས་བླངས་པ་འགྲོ་སྟངས་ཁ་ཁ་རེད་གསུངས་པ་རེད། ད་ལྟའི་རིགས་དེ་དགོས་ས་གི་རིགས་ཀ་མང་པོ་ཆགས་ཡོད་པ་རེད། ཟེར་དུས་ཚད་མའི་སྐབས་སུ་དེ་ལས་སླ་མོ་རེད། དེ་རིགས་དེའི་རྒྱུ་དུ་དེའི་ཚེ་དངོས་སུ་ཁས་བླངས་པ་མེད་ཀྱང་། བསྒྲུབ་བྱ་གློ་བུར་བ་ཡིན་པས་ཟེར་བ་རེད། ད་རང་དོན་རྗེས་དཔག་གི་སྐབས་སུ་བསྒྲུབ་བྱ་གློ་བུར་བ་ཡིན་པས། དེ་ནས་བསྒྲུབ་བྱའང་ད་བསྒྲུབ་བྱའི་གློ་བུར་བ་རེད་ཟེར་ན། མ་ཟད་ཅིག་བྱས་ན་ཕྱོགས་འདུས་པ་འདྲ་ཅིག་རེད་ལ། རང་དགར་གྱིས་གཞན་དག་གིས་བཀོད་འོང་བ་མ་ཡིན་པ་མཐོང་འོང་བ་ཟེར་མི་འདྲ་ཅིག་ཆགས་བསྡད་རེད། དེ་ནས་ད་ཚད་མ་རྣམ་འགྲེལ་ལྟ་བུ་ཚད་མ་རིགས་གཏེར་ལྟ་བུར་སློབ་སྦྱོང་ཟེར་བ་མ་རེད། དེ་སློབ་སྦྱོང་ཟེར་འོང་དུས་ལས་གླེགས་བམ་གྱི་ནང་དུ་མ་ལས། དེ་ནས་སྒྲ་མི་རྟག་པ་བྱས་ན་མི་རྟག་པས་ཁྱབ། བུམ་པ་ཞིག་རྟག་ན་མ་བྱས་པས་ཁྱབ། འདུས་མ་བྱས་ཀྱི་ནམ་མཁའ་བཞིན་ཟེར་བ་ལྟ་བུ་སྒྲུབ་ངག་མང་པོ་མཐོང་ཡོད་པ་རེད། དེ་ནས་དེ་འདྲ་བའི་གི་སྒྲུབ་ངག་དེ་ག་འདྲ་ཟེར་དགོས་རེད། རང་དོན་སྐབས་ཀྱི་རྟགས་ཡང་དག་ཡིན་བསྟན་པའི་གི། དེ་ལ་བརྟེན་ནས་རྗེས་དཔག་ཚད་མ་ཟེར་འོང་དུས་ཟེར་དགོས་རེད་དོ། གཞན་དོན་སྐབས་ཀྱི་ཟེར་དགོས་རེད་ཟེར་ག་ཅིག་དོ། རང་དོན་སྐབས་ཀྱི་ཟེར་དགོས་རེད། ད་ང་རང་ཚོ་ད་ལྟ། དེ་རྒྱུ་མཚན་ག་འདྲ་རེད་ཟེར་ན། ཚད་མ་རྣམ་འགྲེལ་དང་རིགས་གཏེར་ལྟ་བུའི་ཡིག་ཆ་གི་སྐབས་སུ་བསྒྲུབ་བྱ་གང་ཞིག་དང་སྒྲུབ་པའི་གི་རྟགས་རིགས་མང་པོ་རྟགས་རིགས་ཀྱི་ཚུལ་གསུམ་ཆ་འདྲ་དུ་བྱས་པ་མང་པོ་གསུངས་འདུག་ལ། དེ་འདྲའི་རྟགས་འོང་དུས་ང་རང་ཚོ་དཔེར་ན་གོ་བ་མང་པོ་འོང་སྲིད་གི་ལ། དེ་དང་དེ་འདྲ་དེ་འདྲ་རེད། དེ་འདྲ་དེ་འདྲ་གསུངས་འདུག་པས་ཟེར་ཚེ་མང་པོ་བཀོད་ཟིན་གི་ལ། དེ་ཡིན་ནའང་ད་དེ་ང་རང་ཚོ་ཤེས་དགོས་ཆོག་ཟེར་རེད་དོ། རྣམ་འགྲེལ་དང་རིགས་གཏེར་དཔེ་ཆ་དེ་དེ་མ་རེད་གསུངས་པ་རེད། དེ་སྒྲུབ་ངག་རེད་ཟེར་ཁས་ལེན་གི་རེད་དོ་ཟེར་ན་ཟེར་མ་རེད། གླེགས་བམ་གྱི་ཡིག་གཟུགས་ཡིན་ནམ་མ་རྩ་སྒྲུབ་ངག་གཏན་ནས་མ་ཡིན་པས་ཁྱབ་ཟེར། སྒྲུབ་ངག་གི་དེ་ནས་སྒྲ་རང་མཚན་པ་དེ་གིས་བརྗོད་པའི་གི་ཚིག་ཐམས་ཅད་ཚིག་འབྲུ་ཇི་མ་ཇི་བཞིན་དུ་བྱས་ནས། དེ་ནས་ཡིག་གཟུགས་སུ་བཀོད་བཞག་པ་ཅིག་རེད་མ་གཏོགས་ཁོ་སྒྲུབ་ངག་མ་རེད། སྒྲུབ་ངག་ཡིན་ན་སྒྲ་རང་མཚན་པ་ཡིན་པས་ཁྱབ་རེད། ཚད་མ་མདོ་གི་སྐབས་སུ་རང་གིས་མཐོང་དོན་ར་ས་ཞེས་དེ་འགྲེལ་བཤད་རྒྱག་འོང་དུས། སྔ་རྒོལ་རང་གིས་མཐོང་བའི་རྟགས་ཀྱི་ཚུལ་གསུམ་སྒྲ་གཞན་དང་བྲལ་བའི་སྒོ་ནས་ཕྱི་རྒོལ་གཞན་ལ་བསྟན་པར་བྱེད་པའི་ངག་རྣམ་དག་ཟེར་བ་རེད། དེ་འདྲ་ཡིན་དུས་དེ་ཡང་ལུས་ངག་ཡིད་གསུམ་གྱི་བརྡས་བྱས་པའི་ངག་དེ་རེད་ཙམ་མིན། ཡིན་ན་མིང་ཚིག་ཡི་གེའི་ངག་ཟེར་མི་བརྗོད་ལ་དེའི་སྐབས་ཀྱི་ངག་དེ་མ་རེད། དེའི་སྐབས་ཀྱི་ངག་དེ་ཡིན་ན་རྟག་པ་ཡིན་པས་ཁྱབ་རེད། ད་དེ་ནི་འགྲོ་དགོས་མ་རེད། དེ་ཚད་མ་རིགས་གཏེར་དང་རྣམ་འགྲེལ་གྱི་གླེགས་བམ་གྱི་ཡིག་གཟུགས་ག་འདྲ་ཡིན་ནམ་མ་རྩ། དེ་ནི་ངག་མ་ཡིན་པས་ཁྱབ་རེད། དེའི་རྒྱན་དུ། དེ་སྒྲུབ་ངག་མ་ཡིན་པས་ཁྱབ། ད་དེ་འདྲ་བའི་རྒྱུ་མཚན་དེ་ལ་བལྟ་འོང་དེ་ཡང་གློ་བུར་བའི་རྗེས་དཔག་ཚད་མ་འདྲ་དང་རང་དོན་སྐབས་ཀྱི་རྗེས་དཔག་ཚད་མ་རེད། ཁས་ལེན་དགོས་པ་རེད། ང་རང་ཚོ་དེ་བལྟས་ནས་སློབ་སྦྱོང་བྱེད་འོང་དེ་དེ་རེད། དེའི་རྒྱན་དུ་དེ་འདྲ་ཡིན་དུས་ས་ལ་དུ་བ་མཐོང་ཡིན་གྱི་གློ་བུར་བའི་རྗེས་དཔག་ཚད་མ་བཤད་དགོས་ན་ཡིན་གཅིག་མིན་གཉིས་ལ་ཁ་ལ་དུ་བ་མཐོང་དགོས་པའི་གི་ཁྱབ་མཐའ་ཡང་ཅི་ཡོད་མ་རེད། རེད་ལམ། ལ་དེ་དང་དེ་ལ་འདྲ་དེ་ཡིན་ན་མ་གཏོགས། དཔེ་ཆ་གི་ནང་དུ་ཡང་དུ་བ་ཡོད་ན་མེ་ཡོད་པས་ཁྱབ། མེ་མེད་ན་དུ་བ་མེད་པས་ཁྱབ་ཟེར་གྱི་དེ་ལྟ་འོང་འདུག་དེ་ལ་བརྟེན་ནས་དུ་བའི་རྟགས་ཀྱིས་ལ་མེ་དུ་རྟོགས་པའི་རྗེས་དཔག་ཚད་མ་བཤད་འགྲོ་མི་ཡོད་རེད། དུ་བའི་རྟགས་ཀྱིས་ལ་མེ་དེ་མ་ཟད་ད་དུ་བའི་རྟགས་ཀྱིས་མེ་རྟོགས་པའི་རྗེས་དཔག་ཚད་མ། དུ་བ་ཡོད་སའི་གཞི་གང་གང་ཅིག་མེ་ཡོད་པ་རྟོགས་པའི་རྗེས་དཔག་ཚད་མ་བཤད་འགྲོ་ས་མང་པོ་ཡོད་རེད། དེ་མིག་ཤེས་ཀྱིས་དུ་བ་མངོན་སུམ་མཐོང་དགོས་པ་ཟེར་དེ་འདྲའི་མཐའ་གཅིག་འགྲོ་དགོས་ས་ཅི་ཡོད་མ་རེད། དེ་ནི་དེ་འདྲ་བ་རིགས་ཀ་མང་པོ་ཡོད་རེད། བསྒྲུབ་བྱའི་གློ་བུར་བ་ཡིན་པས། གློ་བུར་དུ་འདོད་པ་ཉིད་པ། གློ་བུར་བ་ཟེར་གཞན་གྱིས་བཀོད་པའི་ངག་མ་ཡིན་པ་སོགས་དེ་འདྲ་བ་ཅིག་ལས་ཆ་ནས་མ་མང་མཚན་འོར་གློ་བུར་བ་ཡིན་པས། ཅི་ནམ་དེ་འདྲ་ཡང་ན་རང་དོན་སྐབས་ཀྱི་རྟགས་ཡིན་ན་གློ་བུར་བ་ཡིན་པས་མ་ཁྱབ། རང་དོན་སྐབས་ཀྱི་རྟགས་དེ་འདྲ་ལ་གློ་བུར་བ་ཡིན་པ་ཅིག་ཡོད་རེད། རྟགས་གློ་བུར་བ་ཡིན་པ་ཟེར་ག་འདྲས་སེ་རྟགས་དེ་གི་རྒྱུ་མཚན་དང་རྟགས་དེ་ལ་རྟགས་ཁོ་རང་གི་ངོ་བོ་དེ་ལ་མཚོན་དོན་གཏན་ནས་མ་ཞུགས་པ་ཅིག་ཡོད་རེད་ལ། མཚོན་དོན་གཏན་ནས་མ་ཞུགས་པ་གློ་བུར་དུ། དེ་ནི་མཐོང་འོང་ཟེར་དེ་འདྲ་ཡོད་ར་མཚམས་མཚམས། དེ་ནི་དེ་འདྲ་མཐོང་འོང་དེ་འདྲའི་རྟགས་དེ་ལ་རྟགས་གློ་བུར་བ་ཟེར། བསྒྲུབ་བྱའི་གློ་བུར་ཡིན་པས་བསྒྲུབ་བྱའང་གློ་བུར་དུ་འདོད་པ་ཉིད་ཡིན་པས་ཤུགས་ལ་ཁས་བླངས་པའི་ཕྱིར་རོ་གསུངས་པ་རེད། ད་བསྒྲུབ་བྱའང་གློ་བུར་དུ་འདོད་པ་ཉིད་ཡིན་པས་ཤུགས་ལ་ཁས་བླངས་པའི་ཕྱིར་རོ། ད་དུ་བ་དཔེར་ན་ད་འདི་དཔེ་བརྗོད་ཅིག་བཞག་ག་ཅིག་ཏུ་མེ་ཅིག་རང་དགར་མེ་དང་དུ་བ་ལས་རེ་བ་ཅི་ཡང་མེད་པའི་གི་མེ་ཅིག་རང་དགར་ཕར་རི་ལ་འགྲོ་འདུག་སུ་ཡོད་ག་ཅིག་འགྲོ་འདུག་དུས་ལས་རི་གི་སྡོང་ཟུར་ཅིག་ལ་སླེབས་འགྲོ་དུས་སླེབས་མ་ཐག་ཏུ་ཁོས་ཅི་ཟེར་དགོས་རེད། དུ་བ་དང་མེ་ལས་རེ་དོགས་ཤེས་འདོད་ཅི་རུ་མེད་ན་ཡང་དུ་བ་ཤོར་འདུག་སུ་ཡོད་པ་ཅིག་དེ་ནི་ཐག་རིང་ནས་མི་མཐོང་ས་ལ་ད་ན་བཙལ་འོང་དུས་ན་སང་མི་ཤེས་དུ་བ་རིག་འོང་། དེ་འདྲ་ཡོད་རེད་ལ། ཨ་ནི་དེ་ཡང་རི་གི་སྡོང་འདྲ་གི་གཡོ་བསྡད་པ། དེ་ཚུར་བཟུང་ལས་དུ་དུ་བ་སང་མི་ཤེས་རིག་འོང་། དུ་བ་དང་ཁ་རི་ཁ་ཐུག་འཕྲད་འོང་བ་ལྟ་བུ། དེ་འདྲ་ཡོད་རེད། ད་དེ་འདྲ་དེ་དུ་བ་གློ་བུར་བ་རེད། དེ་ནས་ད་དུ་བ་ཡོད་ན་མེ་ཡོད་པའི་གི་ཆ་འདྲ་སྔ་མ་ངེས་ཚར་བའི་སྐད་ཆ་རེད་ཁོ་དེ། ངེས་ཚར་བའི་མེ་ཆོས་ཅན་བཙུགས་ནས་མེ་དེ་འདྲ་ཁྲིད་དགོས་རེད། ཆོས་ཅན་བཙུགས། མ་གཏོགས་ཡང་དུ་བ་ཡོད་ན་མེ་ཡོད་པའི་གི་ཆ་འདྲ་ཧ་བས་འགྲོ་དགོས་མི་ཉིད་ཅིག་ཡོད་བསྡད་ན། ད་དེ་གི་དེ་ནས་དུ་བ་མཐོང་མེ་ཅིག་ཞག་ལིམ་པ་འདུག་སེ་འོག་སྟེང་ནས་ཡ་ཅི་མི་རིག་ཤ་ཅིག་དེ་ཁོ་ཐེ་ཚོམ་བྱས་ན་འགྲོ་དུས་ད་ཁོ་མེ་རྟོགས་ཐུབ་མ་རེད་ཙམ། དེ་ནས་རྗེས་དཔག་བྱེད་ཐུབ་མ་རེད། དེ་ཁོ་ཕར་ཕར་འགྲོ་འོང་དུས་ལ་ཚོགས་དབང་ལ་སོགས་པ། དེ་ནས་ གྲོང་ཚོ་ནང་ལ་ཕར་སླེབས་འགྲོ་མ་རེད། གྲོང་ཚོ་ནང་ཕར་སླེབས་འགྲོ་དེ་ནི་ཆ་འདྲེ་ཁུ་རུ་རང་ཤུགས་ངེས་ཡོང་མི་ཡོད་རེད། དེ་ངེས་ཚ་ད་ཁ་སང་དེ་ནང་ལ་ཡང་མེ་ཡོད་ཡིན་ས་ཟེར་གོ་བསམ་བློ་འཁོར་ཙམ། དེ་རྗེས་པ་ཧ་བས་དེ་རིང་ཡར་བཤད་འོང་ད་དེ་འདྲ་ཡོད་རེད། དེ་འདྲ་ལ་མི་འདི་རྩིས་འགྲོ་རྒྱལ་སྲིད་ཡོད་མ་གོ། དུ་བ་ཡིན་ན་མེ་ཡོད་པའི་ཆ་འདྲེ་དེ་ཏག་ཏག་གཞི་གཞན་གྱི་སྟེང་དུ་ངེས་ཚར་ནས་ཨ་ན་ཆ་འདྲེ་སྟེང་ལས་ཚོར་བ་གཞི་གཞན་གྱི་སྟེང་དུ་ངེས་ན་ཆ་འདྲེ་ཆོས་ཅན་སྟེང་དུ་བཀག་མི་ཐུབ་འདུམ་ཅི་ཡོད་རུང་དེ་དེ་འདྲ་སྒྲུབ་ངག་བཀོད་རིང་རེད་དེ་ལ། སྒྲུབ་ངག་བཀོད་ལ་མ་གཏོགས་སློབ་བུ་ཡི་རྗེས་དཔག་དེ་གི་བཤད་ཐུབ་མ། ཨོ་ཤེས་ཤེས་མཁས་པ་དང་བླུན་པོ་ཟེར་བཤད་ཟིན་གི་ལམ་ཨ་དེ་གོ་བ་བླུན་པོ་ཟེར་དེ་རེད། དེ་སྒྲུབ་ངག་བཀོད་དགོས་གོ་ལ། ཆ་འདྲེ་སེལ་བཀག་ཐུབ་མཁན་མི་ཐུབ་མཁན་ཡོད་རེད། ཆ་འདྲེ་སེལ་མ་ངེས་ཟིན་ཡོད་རེད། ད་ནི་ངས་ད་དེ་ཆ་འདྲེ་གཞི་ལ་བཀག་ཐུབ་མི་ཐུབ་ཡོད་རེད། ཆོས་ཅན། ཆ་འདྲེ་ཆོས་ཅན་ལ་བཀག་ཐུབ་བསྡད་པའི་གང་ཟག་དེ་འདྲ་ཆོས་ཅན་གཙོ་བོ་རེད། དེ་གི་དང་དོགས་པ་དེ་ལྷ་འོང་བཟོ་རེད། ཆོས་ཅན་གཙོ་བོ་འདུག་ཁོས་དེ་སུ་མ་ལེན། དུ་བ་ཅན་དུ་མེ་ཡོད་ས་རེད་ས་བློ་རིག་གཞན་གྱི་བར་དུ་བཅུག་མ་བྱས་པ་མེ་ཡོད་ས་རེད་ས་ནི་བློ་དེ་བཤད་ཚར་དུ་བ་རིག་འོང་ལེ་དང་། ད་དུ་བ་ཡོད་ས་རེད། ད་མེ་ཡོད་ས་རེད། མེ་རེད་བསམ་ནས་བསམ་མནོ་ཅི་འཁོར་ལོང་རེད། མེ་འདིར་མེ་ཡོད་ས་རེད་བསམ་དེ་བློ་དེ་རྗེས་དཔག་ཚད་མ་རེད་ཚར། ད་དེ་ཁོ་བསྒྲུབ་བྱ་ཁས་བླངས་པའི་བློ་རེད་ཟེར་ན་མི་འགྲིག་རེད། ཁོ་བསྒྲུབ་བྱ་རྟོགས་པའི་བློ་ར། ཨོ་དེ་ནི་ད་དེ་འདྲའི་གི་བློ་རིག་དེ་གི་འབྲང་ཚོ་ལས། དེ་ནས་ཡང་མེ་ཡོད་ན་ཅི་ཤེས་བསམ་ནས་བསམ་མནོ་ཅིག་འཁོར་རྒྱུ་གི་བློ་རིག་ཅིག་འོང་ས་རྙེད་མ་རེད། སྟོང་ཉིད་ཅི་ས་མཐོང་བ་མེད་ཟེར། སློབ་དཔོན་ཆོས་ཀྱི་གྲགས་པའི་རྣམ་འགྲེལ་རྩ་བའི་སྐབས་སུ། སྟོང་ཉིད་ཅི་ས་གང་ཟག་གཅིག་གི་རྒྱུད་ལ་གསལ་བ་ཡོད་མ་རེད། ད་མེད་འདུག་བསམ་བློ་ཟེར་བ་འགྲོ་རེད། ད་དེ་འདྲ་ཡིན་དུས་ས་ལས་དེ་གཉིས་ཀྱི་བར་དུ་ལས་ད་ང་རང་ཚོ་གི་རྒྱུད་སུ་ལྟ་བུ་ཡོང་དུས་ཟེར་ན་མེ་ཡོད་ས་རེད་མ་རེད་བསམ་བསམ་མནོ་འཁོར་ཐུབ་མ་རེད། འཁོར་ལོང་ཡོད་མ་རེད། དེ་མེད་པའི་རྒྱུ་མཚན་གྱིས་ད་ལྟ་ང་རང་ཚོ་ཡིད་ས་དགོངས་པ་ཡོད་ཤུགས་ལ་ཁས་བླངས་པའི་ཕྱིར་ཟེར་བ་དེ་བཙལ་འོང་ཟེར། དངོས་སུ་དེ་འདྲའི་བློ་རིག་ཅིག་ཐོན་ཡོང་རྒྱུ་ན་དེ་གཉིས་ཀྱི་བར་དུ་ཤུགས་ལ་ཁས་བླངས་པའི་ཟེར་གི་མ་རེད། དངོས་སུ་འདོད་པ་ཤུགས་ཁས་བླངས་དེ་མཚང་ལས་བསྒྲུབ་བྱ་ཞིག་རྟོགས་པའི་རྗེས་དཔག་ཚད་མ་བཤད་སོང་བ་རེད། དེ་འདྲ་བཤད་དགོས་པ་རེད། དེ་ཡིན་ན་དེ་དངོས་པོ་སྟོབས་ཞུགས་ཀྱི་རིགས་པ་གིས་གྲུབ་མ་རེད། དེ་སུ་མ་ལ་ཆ་འདྲེ་གཞི་ལ་བཀག་ཐུབ་མི་དེ་གི་ན་དེ་སུ་མ་ལ་ཁོ་རུ་མེ་ཡོད་ས་རེད་བསམ་བསམ་མནོ་འཁོར་འགྲོ་རེད། མེ་འདུག་བསམ་ནས་བསམ་མནོ་འཁོར་འགྲོ་རེད། དེ་མ་གཏོགས་ལ་རེད་ལ། ཅིག་མེ་ཡོད་ན་བསམ་ནས་བློ་རིག་ཡོང་ས་རྩ་བ་ནས་རྙེད་སྲིད་ཡོད་མ་རེད། དེ་ཚོ་རེ་ལ་ཡང་འོང་ས་རྙེད་རེད། དེ་ནས་ཡང་ཕར་ཕར་འགྲོ་ནས་འོང་ཁོས་ཆ་འདྲེ་ཚོ་ངེས་ན་རྗེས་མ་སོང་ནོ་ཚོ་གཏོགས་འོང་དེ་འདྲ་ཡོད་རེད་ད། དེ་འདྲ་ལ་དོགས་པ་སྐྱེ་དགོས་མ་རེད་འོ་དོ། དེ་ནས་འདོད་པ་ཉིད་ཡིན་པས་ཤུགས་ལ་ཁས་བླངས་པའི་ཕྱིར་རོ། ད་དུ་བ་མཐོང་བ་དང་མཉམ་དུ་དུ་བ་མཐོང་ཡིན་མིག་ཤེས་ཀྱིས་དུ་བ་མཐོང་དུ་བའོ་སྙམ་པའི་གི་རྣམ་རྟོག་ཞིག་བཙལ་འོང་བ་ཆོས་ཅན་བཙལ་དགོས་རེད། དེ་མིག་ཤེས་ཀྱིས་དུ་བ་མཐོང་འོང་དུས་དུ་བའོ་བསམ་ནས་གི་བློ་ཞིག་ཆ་འདྲ་ད་ཅི་ཡོད་མ་རེད། དེ་མ་རྩ་དེ་འདྲའི་ཅི། སྨུག་པ་འཁྲིགས་འདུག་ཟེར་ན་སྨུག་པ་འཁྲིགས་འདུག་དུ་བ་མཐོང་འོང་ན་མིག་ཤེས་ཀྱིས་དུ་བ་སྨུག་པའི་གསེབ་ལ་མཐོང་འོང་ཟེར་རེད། སོ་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 མ་གཏོགས་འདྲེས་བསྡད་པ་གང་མཐོང་གི་རེད་མིག་ཤེས་ཀྱིས། དེ་ཡིན་ན་ཡང་ཨ་ནི་སྨུག་པ་དང་དུ་བ་གཉིས་པོ་དེ་མདོག་ཆ་འདྲ་མོ་ཡིན་པས་དུ་བ་ཅིག་འདུག་བསམ་ནས་བསམ་མནོ་གང་འཁོར་དགོས་རེད། དེ་འཁོར་ཐུབ་མ་རེད། དེ་འདྲ་འདྲ་བ་གཞན་འབྱུང་ཟེར་རྣམ་པ་གཞན་འཕྲོ་ཟེར་མི་འདྲ་དེ་འདྲ་མེད་ནས་ཅིག་དུ་བ་འདུག་བསམ་བློ་བཤད་པའི་སྐབས་ཅིག་ཡོད་ར་གང་ཟག་ཚོ་རེད། བཤད་པའི་སྐབས་དེ་ལས་དུ་བའོ་བསམ་ནས་ཀྱི་བློ་དེ་བཤད་འོང་དུས། ད་དེ་འདྲའི་བློ་དེ་གི་མེ་ཡོད་ན་བསམ་ནས་ཀྱི་རེ་བ་དེ་འཁོར་ཐུབ་ཡོད་མ་རེད། དངོས་སུ་འཛིན་སྟངས་དེ་ཞུགས་ཐུབ་ཡོད་མ་རེད། མ་རེད་དེ་དེ་འདྲའི་གི་བློ་དེ་དེ་ནས་མེ་རེ་སྒྲུབ་འདོད་དང་མེ་སྤང་འདོད་ཀྱི་བློ་མངོན་གྱུར་བ་དང་། རྣམ་པ་དེ་འདྲའི་གི་རྣམ་པ་འཛིན་སྟངས་དེ་འདྲའི་རྣམ་པ་ཅན་མ་རེད་དེ། ཡིན་ན་ཡང་དེ་འདྲའི་གི་བློ་དེ་གི་ཤུགས་ལ་དེ་ནས་མེ་སྤང་འདོད་དང་སྒྲུབ་འདོད་ཀྱི་བློ་དེ། སྒྲུབ་འདོད་དེ་ཤུགས་ལ་འཕངས་པ་རེད་ཟེར། ཤུགས་ལ་འཕངས་པ་རེད་ཟེར། ཤུགས་ལ་འཕངས་འོང་དུས་སུས་འཕངས་པ་རེད་ཟེར་ན་དུ་བ་འཛིན་པའི་དུ་འཛིན་རྟོག་པ་དེ་འཕངས་པ་རེད། དུ་འཛིན་རྟོག་པ་དེ་འཕངས་ཚུལ་མེད་པ་ཐབས་དེ་ག་འདྲ་ཟེར་དགོས་རེད། ཁོས་མེ་ཡོད་ན་བསམ་ནས་ཀྱི་བསམ་བློ་རྩ་བ་ནས་འཁོར་མི་འདུག་འཛིན་སྟངས་རྩ་བ་ནས་མེད་རེད། དུ་བའོ་བསམ་པའི་བློ་དེ་མེའོ་བསམ་བློ་གང་བྱེད་དགོས་རེད། དེ་ཡིན་དུས་ཁོས་འཛིན་སྟངས་དེ་འདྲ་མེད་པའི་ཕྱིར་ཟེར་ན་ཁྱབ་པ་མ་བྱུང་ཟེར་དགོས་རེད། དེ་ནི། ད་ཁོས་མེ་ཡོད་ན་བསམ་ནས་མེ་ཡོད་ན་ཤུགས་ལ་ཁས་བླངས་པའི་ཕྱིར་ཟེར་རམ། དེ་མེའོ་བསམ་པ་ལྟ་བུ་མེ་ཡོད་ན་བསམ་ནས་ཀྱི་མེ་ལ་ཐེ་ཚོམ་དང་མེ་ཡོད་ན་བསམ་ནས་ཀྱི་བསམ་མནོ་དེ་ཤུགས་ལ་འཕངས་པ་རེད། དུ་བ་སེལ་བའི་བློ་ཉིད་རེད་ཟེར་བ་བློ་རིག་དུ་བ་སེལ་བའི་བློ་ཉིད་ཀྱི་འདུག་དེ་རེད། དེའི་བློ་རིག་དེ་ལས་ནུས་པ་དེ་འདྲ་ཅིག་ཐོན་ཡོད་རེད། ནུས་པ། དུ་བ་ཡོད་ན་མེ་ཡོད་ན་བསམ་ནས་ཀྱི་བསམ་མནོ་འཛིན་སྟངས་མངོན་གྱུར་བ་ཡོད་མ་རེད་དེ་ནུས་པ་དེ་འདྲ་ཐོན་ཡོད་རེད་ཟེར། ནུས་པ་དེ་འདྲ་དེ་འདྲའི་བློ་རིག་གི་ནུས་པ་དེ་ཚད་མའི་སྐབས་སུ་ད་ལོ་རྒྱ་མང་པོ་བཤད་སྲིད་ཡོད་མ་རེད། ཡང་ཕ་སང་ལ་སོགས་པ་དེ་འདྲའི་སྐབས་ལ་དེ་འདྲ་གི་བློ་རིག་གི་ནུས་པ་དེ་མང་པོ་བཤད་སྲིད་ཡོད་རེད། དཔེར་ན་ཐེག་པ་ཆེན་པོའི་གི་སེམས་ཅན་གྱི་དོན་དུ་སངས་རྒྱས་ཐོབ་པ་ཟེར་ངས་ཆོས་དཔེ་ཆ་སློབ་སྦྱོང་བྱ་སྙམ་ནས་དང་པོ་སྤེ་ར་ཁ་ཤས་འོང་གི་དེ་འདྲའི་བསམ་མནོ་ཅིག་གཏོང་ཁ་ཆེ། དེ་འདྲ་གི་བསམ་མནོ་གཏོང་ཚར་ན་ར་དཔེ་ཆ་གཞུང་ལ་མར་བཙལ་འགྲོ་དུས་ལ་དེ་གང་བསམ་མནོ་དེ་ཅི་རུ་དྲན་རྒྱུ་མ་བྱུང་། དེ་ནས་མར་དེ་ནས་དཔེ་ཆ་གི་དགོངས་དོན་དེ་ལ་བསམ་མནོ་གཏོང་། དེ་འདྲ་ག་འདྲ་ག་འདྲ་རེད་བསམ་ལ་བསམ་མནོ་གཏོང་ཟེར། དེ་འདྲའི་གི་བློ་དེའི་སྐབས་སུ་ངས་སེམས་ཅན་གྱི་དོན་དུ་དཔེ་ཆ་སྦྱོང་རྒྱུ་ཡིན་བསམ་ལ་བློ་ངན་འགྱུར་བ་སྐབས་དེ་དུས་ཡོད་མ་རེད། མ་རེད་དེ་ཡིན་ན་དེ་འདྲའི་གི་བློ་དཔེ་ཆ་འདི་ནང་དོན་ག་འདྲ་རེད་གི་ག་འདྲ་རེད་གི་ཚིག་རིང་གི་དོན་དག་ག་འདྲ་རེད་གི་ཟེར་འདོན་འདུག་པ་ཀློག་འདུག་པ་གི་སྐབས་དེ་དཔེ་ཆ་གི་ནང་དོན་སེམས་འདུག་པའི་གི་བློ་ཉིད་ལ་སེམས་ཅན་གྱི་དོན་དུ་སངས་རྒྱས་ཐོབ་པར་བྱ་སྙམ་པའི་གི་བློ་རིག་གི་དེ་ནུས་པ་ཚང་བསྡད་ཡོད་ཟེར། ནུས་པ། དེ་འདྲ་འདྲ་ཅིག་གི་ཅིག་ད་མཐོང་ལམ་ཡེ་ཤེས་ལྟ་བུ་ཡོད་མ་རེད་ཡང་། མཐོང་ལམ་ཡེ་ཤེས་ལྟ་བུ་ཅིག་ལ་ད་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་འདོད་ཀྱི་རྣམ་པ་དེ་ཡོད་མ་རེད། དེ་ཡིན་ན་སྐྱོབ་འདོད་དེ་ཚང་བསྡད་རེད། བློ་རིག་དེ་ལ་ནུས་པ། བག་ཉལ་ཟེར་གྱི་དེ་དེ་འདྲའི་མང་པོ་ཅིག་ཡོད་འདུག་པ་རེད། དཔེར་ན་ང་རང་ཚོ་ཚད་མའི་སྐབས་ལྟ་བུ་ལ་གཞལ་བྱ་ཡིན་པའི་རྒྱུ་མཚན་གྱིས་སྒྲ་ནི་མི་རྟག་པ་རེད་འདུག་བསམ་བསམ་མནོ་འཁོར་ནས་བསྡད་ཡོད་ཁ་ཅིག་འདུག་དེ་ཁོ་ཐེ་ཚོམ་བག་ཉལ་རེད་ཟེར་དགོས་རེད་ད། བློ་རིག་ངན་འགྱུར་བ་ར་ཁོ་བློ་རིག་ངན་འགྱུར་ཐེ་ཚོམ་བག་ཉལ་རེད། ད་དེ་བློ་རིག་དེ་འདྲ་བ་དེ་མཚན་གཞི་བཞག་ཚར་དུས་ད་སྒྲ་རྟག་པ་མི་རྟག་པ་རྐྱེན་དང་འཕྲད་པ་ན་སྒྲ་རྟག་པར་མི་རྟག་པ་རེད་བསམ་ནས་གི་འགྱུར་ལྡོག་འོང་བའི་བློ་རིག་རེད་ཚར། དེ་བློ་རིག་དེ། དེ་གི་དོན་དག་དེ་ཁོ་ལ་ཚང་བསྡད་རེད་ལ། དེ་ཁོ་རང་དེ་བག་ཉལ་བ་རེད་ཟེར་བཤད་པ་འགྲོ་རེད། དཔེ་དེ་དང་མ་རྩ་ཆ་མཚུངས་པ་རེད་དེ་རེད། ད་ཁོང་གོ་བ་འགྲོ་སྟངས་དེ་ཆ་མཚུངས་པ་རེད། གཙོ་བོ་འདི་ཇི་ཙམ་བསྡད་མི་བསྡད་ད་དུང་ཡོད་རེད། འདི་ཐོག་ལ་གོ་བ་དེ་བཤད་ཟིག་གིས་ཀྱང་དེ་ནི་བསྡད་མི་བསྡད་ཡོད་རེད། དེ་མ་རྩ་ཁོང་གོ་བ་ལེན་སྟངས་དེ་འདྲ་རེད། འདིའི་སྐབས་སུ་ཡང་གློ་བུར་དུ་འདོད་པ་ཉིད་ཡིན་པས་དེ་རྒྱུ་མཚན་བཀོད་ཟེར། བསྒྲུབ་བྱའང་གློ་བུར་དུ་འདོད་པ་ཉིད་ཡིན་པས་རྟགས་བློ་རྒྱུ་མཚན་གློ་བུར་བ་ཡིན་པས། བསྒྲུབ་བྱའང་གློ་བུར་དུ་འདོད་པ་ཅིག་རེད་དགོས་རེད། འདི་ན་ཡིན་རྒྱུ། བསྒྲུབ་བྱ་གློ་བུར་དུ་འདོད་པའི་བློ་ཡོད་ཟེར་དེའི་སྐད་ཆ་མ་གོ། བསྒྲུབ་བྱའང་གློ་བུར་དུ་འདོད་པ་ཉིད་ཡིན་དགོས་རེད་ལ། རྟགས་གློ་བུར་བ་ཡིན་ཙང་བསྒྲུབ་བྱ་འདོད་པ་ཡིན་ན། འདོད་པ་ཡོད་ན་འདོད་པ་དེ་གློ་བུར་བ་ཡིན་དགོས་རེད། དེ་ནི་ཡིན་པས་ཤུགས་ལ་ཁས་བླངས་པའི་ཕྱིར་ཟེར། ཤུགས་ལ་སུ་ཤུགས་ལ་ཟེར་བ་རེད། སུ་ཤུགས་ལ་ཟེར། སྒྲུབ་བྱེད་ཀྱི་ཤུགས་ལ་ཟེར། སྒྲུབ་བྱེད་གློ་བུར་ཤུགས། སྒྲུབ་བྱེད་གློ་བུར་ཤུགས་ལ། སྒྲུབ་བྱེད་གློ་བུར་ཤུགས་ལ་ཟེར་ན། བློ་གི་ཤུགས་ཟེར་དུས་གང་ཟག་དེ་ག་འདྲས་ཅིག་ལ་རྒྱག་དགོས་རེད་ཟེར་ན། གང་ཟག་དེ་དཔེར་ན་དུ་བའོ་སྙམ་པ་ལྟ་བུ་གི་འཛིན་པའི་གི་རྟོག་པ་ཡོད་མ་རེད། དེ་འདྲའི་གི་རྟོག་པ་དེ་གི་ཤུགས་ལ་ཁས་བླངས་པའི་ཕྱིར་ཟེར། དེ་འདྲའི་རྟོག་པ་དེ་གི་ཤུགས་ལ་སུ་ཁས་བླངས། གང་ཟག་དེ་ཁས་བླངས་ཟེར། གང་ཟག་དེ་དེ་འདྲའི་རྟོག་པ་དེ་གི་ཤུགས་ལ་ཅི་འདྲ་ཞིག་མེ་ཡོད་པ་ཡོད་མེད་བསམ་ལས་ཀྱི་བསམ་མནོ་འཁོར་རྒྱུ་དེ་ཁས་བླངས་པ་རེད་ཟེར་ན། ད་གང་ཟག་དེ་དུ་བ་དེ་གློ་བུར་དུ་མཐོང་འོང་དུས་དུ་བ་གློ་བུར་དུ་མཐོང་ཡིན་གྱི་བློ་དེ་ལ་མེ་ཡོད་ན་མེད་ན་བསམ་ནས་ཀྱི་བསམ་མནོ་དེ་འཁོར་དུ་རུང་བ་ཅིག་དང་བསམ་མནོ་དེ་ཅི་ཟེར་དགོས་རེད། བག་ཉལ་གྱི་ཚུལ་དུ་ཁོ་རང་ཤེས་རུང་དུ་ཆགས་བསྡད་རེད། དུ་བ་དེ། དེ་ནི་དེ་ཤེས་རུང་དུ་ཆགས་བསྡད་པ་རེད་ཟེར། དེ་ནི་དེ་ལས་དུ་བ་དེ་གློ་བུར་དུ་མཐོང་བཙལ་འོང་དུས་དེ་ནི་དུ་བ་གློ་བུར་དུ་མཐོང་ཡིན་བློ་རིག་ཁོ་རང་ལ། གང་ཟག་དེས་ཀྱང་། དེ་ནི་མེ་ཡོད་ན་མེད་ན་བསམ་ལས་ཀྱི་བསམ་མནོ་དེ་འཁོར་དུ་རུང་བ་ཅིག་དང་། དེ་ནས་ཟེར་ཅི་ཟེར་དགོས་རེད། དུ་བ་དེ་མཐོང་ཚར་དུས་དེ་འདྲའི་གི་བསམ་མནོ་དེ་འཁོར་ཆོག་ཆོག་ལྟ་བུ། གང་ཟག་དེ་ལ་བཞག་ཡི་སོང་དུས་དེ་འདྲ་རེད། གང་ཟག་ལ་བཞག་ན་འཇིག་ས་ཉེ་རིང་གཉིས་ཀྱི་ནང་ནས་རིང་འགྲོ་རེད། དེ་ནས་བཤད་པ་འདྲ་ཡིན་ན་ཕར་རགས་པ་འདྲ་འཇིག་ས་ཡོད་རེད། དེ་ནས་བློ་རིག་གི་རྒྱུད་ལ་བཞག་འོང་དུས་དེ་ཕྲ་མོ་ཆགས་ཚར་རེད། དེ་དུ་བ་གློ་བུར་དུ་བའོ་བསམ་ནས་ཀྱི་བློ་དེ་ལ་ཡ་ད་མེ་ཡོད་ན་བསམ་ནས་ཀྱི་བསམ་མནོ་ག་འདྲ་ཅིག་འཁོར་རྒྱུ་དེ་འཛིན་སྟངས་རྩ་བ་ནས་ཡོད་མ་དགོས་དེ་འདྲ། འཛིན་སྟངས་རྩ་བ་ནས་མེད་འགྲོ་དུས་ཤུགས་ལ་ཁས་བླངས་པའི་ཕྱིར་ཞེས་པའི་ཁས་བླངས་དང་འདོད་པ་དེ་གཅིག་པ་རེད། དེ་འདྲའི་གི་ཤུགས་ལ་ཁས་བླངས་པའི་ཁས་བླངས་དང་ཤུགས་ལ་ཁས་བླངས་པའི་གི་ཤུགས་ལ་འདོད་པའི་གི་འདོད་པ་དེ། ད་བློ་རིག་ག་འདི་རེད། ངོས་འཛིན་བྱེད་ཆོག་བློ་རིག་ག་འདི་རེད། དེ་དུ་བ་དུ་བའོ་སྙམ་པའི་གི་བློ་རིག་ཁོ་རང་རེད་ཟེར་དགོས་རེད། ཡ་ད་དུ་བའོ་སྙམ་པའི་བློ་རིག་ཁོ་རང་ལ་དེ་འདྲ་ཅིག་ག་ན་ཡོད་རེད་བསམ་ནས་གོ་བ་འོང་ཐུབ་མ་རེད། དེ་ལས་སླ་མོས། དུ་བའོ་བསམ་འཛིན་འདུག་དུས་ད་མེ་ཡོད་ན་བསམ་ནས་ཀྱི་རེ་བ་དང་བཅས་བསྡད་པའི་རེད་གོ། མེ་འདུག་བསམ་ནས་དང་མེ་ཡོད་ན་བསམ་ནས་ཉིན་གྲངས་མ་རེད། མེ་ཡོད་ན་བསམ་ནས་ཤེས་འདོད་དང་སྤང་འདོད་འདི་སྒྲུབ་བྱ་ཁས་བླངས་ཟེར་རྒྱུ་འདི་རེ་བ་དང་འབྲེལ་བསྡད་རེད། སྒྲིབ་པ་ཚད་མ་ཁོ་རང་མེ་འདུག་བསམ་ནས་རེ་བ་ཆོད་བསྡད་པ་རེད་མ་གཏོགས་རེ་བ་དང་མཚུངས་བསྡད་པའི་སེམས་བྱུང་རེ་བ་དང་མཚུངས་བསྡད་པ་དེ་འདྲ་ཅིག་ཡིན་མ་རེད། དེ་གསུངས་པ་རེད། ད་དེ་ཡིན་དུས་ས་ལ་དེ་དཔེར་ན། གཞལ་བྱའི་རྟགས་ཀྱིས་སྒྲ་རྟག་པ་རེད་བསམ་ནས་མཐའ་གཅིག་ཏུ་འཛིན། རྟག་པ་རེད་བསམ་ནས་འཛིན་འདུག་པའི་གི་བློ་རིག་དེ་ལ་ཡང་། དེ་ནས་སྒྲ་རྟག་ན་མི་རྟག་ག་འདྲ་རེད་བསམ་ནས་ཀྱི་ཐེ་ཚོམ་བག་ཉལ་བ་དེ་དེ་འདྲ་གི་འཇུག་རུང་རེད་དེ་རེད། དེ་ཐེ་ཚོམ་བག་ཉལ་རེད། ཐེ་ཚོམ་བག་ཉལ་ཐེ་ཚོམ་རེད་ཁས་ལེན། ཐེ་ཚོམ་བག་ཉལ་ཐེ་ཚོམ་རེད་ཟེར་འོང་དུས་དེ་ནི་དེ་འཛིན་གྱི་བྱེད་པ་མ་ཉམས་པ་དེ་མིན་དུ་འཛིན་པ་སྲིད་པའི་བློ་ཟེར་བ་ལྟ་བུ། འཛིན་པ་སྲིད་པའི་བློ་ཟེར་བ་ལྟ་བུ་དེ་འདྲའི་དེ་ཁོ་ཐེ་ཚོམ་གྱི་མཚན་ཉིད་ཀྱང་ཁོ་ལ་ཚང་བསྡད་རེད། དེ་ནས་བློ་རིག་ཁོ་རང་དག་ལས། དེ་ནས་དེ་རེད་དེ་མ་རེད་བསམ་ལུགས་ཀྱི་བསམ་མནོ་རྩ་བ་ནས་འཁོར་ཡོད་མ་རེད། རྟག་པ་རེད་བསམ་ནས་འཛིན་བསྡད་བསྡད་རེད། དེ་ལས་དེ་རེད་དེ་མ་རེད་བསམ་ལུགས་ཀྱི་ དེ་ནི་འཛིན་པ་དེ། དེ་ནི་ནུས་པའི་ཚུལ་གྱི་སྒོ་ནས་གནས་པ་དང་། འབྱུང་རུང་གི་ཚུལ་གྱི་སྒོ་ནས་དེ་ལ་ཁོ་ཅི་ཟེར་དགོས་རེད། དེ་ནི་གྲུབ་བསྡད་པས་དེའི་རྒྱུ་མཚན་གྱིས་ཐོས་བསམ་བག་ཉལ་ཡིན་གསུངས་པ་རེད། ཐོས་བསམ་བག་ཉལ། ཐོས་བསམ་རྣལ་འབྱོར་བ་དེ་ཤེས་རུང་གི་ཚུལ་དུ་ཆགས་བསྡད་རེད། ཤེས་རུང་ངོ་མ་མཚན་གཞི་བཟུང་དུས་སྒྲ་རྟག་དགག་བྱའི་རྟགས་ཀྱིས་སྒྲ་རྟག་པ་རེད་ཟེར་མཐའ་གཅིག་འཛིན། རྟོག་པ་ཁོ་རང་ངོས་འཛིན་ཟེར་དགོས། རྟོག་པ་ཁོ་རང་ངོས། ད་དེ་འདྲའི་ནུས་པ་མང་པོ་ཐོན་གྱི་ཡོད་པ་རེད། དེ་ཡིན་དུས་བློ་རིག་གཞན་དག་ལ་ཡང་ད་དུང་རིགས་འགྲེ་ས་མང་པོ་ཅིག་ཡོད་པ་རེད། དེ་འདོད་པ་ཉིད་ཡིན་པས་ཤུགས་ལ་ཁས་བླངས་པའི་ཕྱིར། དངོས་སུ་ཁས་མ་བླངས་ཀྱང་ཤུགས་ལ་ཁས་བླངས་པའི་ཕྱིར། ཁས་བླངས་པ་ཟེར་ན་གང་ཟག་ལ་བཞག་ཆོག་རེད། དེ་ནི་བློ་ལ་བཞག་རེད། ད་མ་མ་བློ་ལ། བློ་ལ་བཞག་འོང་དུས་བློ་འདོད་པ་ལ་བཞག་ཙང་རེད། བློའི་འདོད་པ་དེ་བློ་གི་དེ་ནས་ཁོ་རུ་སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་དེ་སྟོང་ཉིད་ཅི་བྱ་བྱེད་པ་མེད་དུ་འདོད་པ་ཅི་ཡིན་ན། དེ་ནས་ཟེར་དུས་ག་ལ་བཞག་རྫས་ལ་བཞག་ཡིན་གསུངས་དུས་རེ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 ་མོ་དག་རྒྱུད་ལ་མ་གཏོགས། དེ་ནས་དུས་ཅི་བྱ་དུ་དོན་དག་མང་པོ་དྲན་དོན་དག་མང་པོ་འདོད་ཟེར་གྱི་དེ་འདྲ་དེ་འོང་སྲིད་ཟེར་ཡོད་མ་རེད། དེ་ནས་དེ་བཞིན་དུ་བཞག་དགོས་རེད། གཉིས་པ་ཁྱབ་ཆེས་པ་སྤོང་བ་ནི། སྐབས་སུ་མ་བབ་པ་དམ་བཅས་པ་ལ་ཁྱབ་ཆེས་ཏེ། དཔེར་ན་སྒྲ་རྟག་གམ་མི་རྟག་ཅེས་དྲིས་པ་ན། ལ་མེད་དུ་བདེན་ནོ་ཞེས་དམ་བཅས་པའམ་བསྒྲུབ་བྱ་ཐལ་བའི་ཕྱིར་རོ། འདོད་ན་ཟེར་དེ་ཚར་བཅད་པའི་གནས་མ་ཡིན་པར་འགྱུར་རོ་ཞེ་ན་རེ། འོ་དུ་ཚར་བཅད་ཀྱི་གནས་ཡིན་པར་བཤད་པ་ར། བསྒྲུབ་བྱ་ཁས་བླངས་ན་བསྒྲུབ་བྱ་ཡིན་མོད་ཀྱི། ཆ་གཞན་གྱི་སྒོ་ནས་ཚར་བཅད་པ་མི་འགལ་ལོ་ཟེར། ཆ་གཞན་གྱི་སྒོ་ནས་ཚར་བཅད་པ་མི་འགལ་ལོ་ཟེར། གསུམ་པ་རྟགས་ལ་མཚུངས་པ་སྤོང་བ་ནི། བསྒྲུབ་བྱ་ལ་ཁས་བླངས་པ་དགོས་པར་ཐལ། རྟགས་ལ་ཡང་རྒོལ་བས་ཁས་བླངས་པ་ཅི་སྟེ་མི་དགོས་ཞེ་ན་མི་མཚུངས་ཏེ། ཚུལ་གསུམ་གྲུབ་ན་ཁས་མ་བླངས་ཀྱང་རྟགས་སུ་འགྱུར་ལ། མ་གྲུབ་ན་ཁས་བླངས་ཀྱང་། དེ་ནི་རྟགས་སུ་མི་འགྱུར་བའི་ཕྱིར། བསྒྲུབ་བྱ་ལ་ནི་དངོས་སམ་ཤུགས་ཀྱིས། ཁས་བླངས་ན་རྟགས་ཀྱི་བསྒྲུབ་བྱ་འགྲུབ་པའི་ཕྱིར། ཤུགས་ཀྱིས་དེ་ནི་ཁས་བླངས་ནས་རྟགས་ཀྱི་བསྒྲུབ་བྱ་དེ་སྒྲུབ་དགོས་པའི་ཕྱིར། དེ་སྒྲུབ་འདོད་རེ་བ་ཞུགས་ནས་རྟགས་དེ་རྒྱུ་མཚན། རྟགས་དེ་རྒྱུ་མཚན་བཟུང་གོང་ནས་ཤུགས་ལ་ཁས་བླངས། དངོས་སུ་ཁས་བླངས་མེད་ན་དེ་བསྒྲུབ་བྱ་ཤུགས་ལ་ཁས་བླངས་ཡོད་པ་དེ་ཧ་གོ་ཐུབ་རེད། རྟགས་དེ་དུ་བ་ལྟ་བུ་དེ་རྒྱུ་མཚན་བཟུང་གོང་ནས། དེ་ནི་མེ་ཡོད་པའི་རྒྱུ་མཚན་བཟུང་གོང་ནས། དེ་མ་རྩ་དེ་འདྲ་སྒྲུབ་འདོད་དང་སྤང་འདོད་མ་རྩ་མེད་ན་དུ་བ་རྒྱུ་མཚན་ཅན་བཟུང་ཤེས་དགོས་རེད། དུ་བ་མེ་ཡོད་པའི་རྒྱུ་མཚན་རྩ་བ་ནས་བཟུང་ཐུབ་མ་རེད། དེ་ཡིན་པའི་རྒྱུ་མཚན་གྱིས་དུ་བ་རྒྱུ་མཚན་བཟུང་བ་ཉིད་ཀྱིས་ཤུགས་དང་ཁས་བླངས་ཏེ་དེར་དངོས་སུ་ཁས་བླངས་མེད་ན། དུ་བ་གང་ཡང་སྒྲུབ་འདོད་མེད་ན་དུ་བ་རྒྱུ་མཚན་ཅི་གི་རྒྱུ་མཚན་བཟུང་དགོས་རེད་དུ་བ། མདོ་ཚོ་བསྡུ་ན་ཟེར། བསྒྲུབ་བྱའམ་ཕྱོགས་ཡང་དག་གི་མཚན་ཉིད་མདོ་ལྟར་ན་ངོ་བོའི་སྟེང་སོགས་ཆོས་ལྔ་ཚང་གི་རྟགས་ཀྱིས་བསྟན་པར་བྱ་བ། རིགས་སྒོ་ལྟར་ན་བསྒྲུབ་བྱ་ཁས་བླངས་སུ་རུང་བ། དབྱེ་ན་རང་དོན་བསྒྲུབ་བྱ་ཡང་དག་དང་གཞན་དོན་བསྒྲུབ་བྱ་ཡང་དག་གཉིས་ལ་མཚན་ཉིད་རིམ་པ་བཞིན་དུ་སྔ་ཕྱི་རྒོལ་གྱིས། སྔ་རྒོལ་གྱིས་རེ་གོ། ཕྱི་རྒོལ་གྱི་ངོར་བསྒྲུབ་བྱ་མ་བཟུང་བ་གང་ཞིག་ཅེས་དང་། བཟུང་བ་གང་ཞིག་ཅེས་མཇུག་ཏུ་གཞུང་གཉིས་ཀྱི་དོན་སོ་སོར་འགོད་དོ་ཟེར། མཇུག་ཏུ་གཞུང་གཉིས་ཀྱི་དོན། དེ་ནི་གཞུང་གཉིས་རིགས་སྒོ་དང་ཟེར་ཚད་མ་མདོ་དགོངས་པ་ལྟར། དེ་ནས་དེ་འདྲའི་ཁས་ལེན་འགྲོ་ཆོག་རེད་གསུངས་པ་རེད། དབྱེ་ན་རང་དོན་བསྒྲུབ་བྱ་ཡང་དག་ཟེར། རང་དོན་བསྒྲུབ་བྱ་ནི་སྔ་རྒོལ་གྱིས་ཕྱི་རྒོལ་གྱི་ངོར་བསྒྲུབ་བྱ་མ་བཟུང་བ་གང་ཞིག་དེ་ནི་ངོ་བོའི་སྟེང་སོགས་ཆོས་ལྔ་ཚང་བ་རྟགས་ཀྱིས་བསྟན་པར་བྱ་བ། རྟགས་ཀྱིས་བསྟན་པར་བྱ་བ། རྟགས་ཀྱིས་བསྟན་པ་འདི་སྔ་རྒོལ་ཕྱི་རྒོལ་ལ་བསྟན་པ། སྔ་རྒོལ་སྔ་རྒོལ་རང་ལ་བསྟན་པ། གང་ཟག་རང་གིས་རང་ལ་བསྟན་པ། དེ་འདྲའི་རིམ་པ་ཡོད། དེ་ནས་རིགས་སྒོ་ལྟར་ན། སྔ་རྒོལ་ཕྱི་རྒོལ་ལ་བསྒྲུབ་བྱ་ཉིད་དུ་མ་བཟུང་བ་གང་ཞིག་བསྒྲུབ་བྱ་ཁས་བླངས་སུ་རུང་བ། བསྒྲུབ་བྱ་ཁས་བླངས་སུ་རུང་བ། དེ་ནས་དེ་ཡང་བསྒྲུབ་བྱ་ཁས་བླངས་སུ་རུང་། བཟུང་མི་བཟུང་ཟེར་རྒྱུ་དེ་སྔས་བཟུང་པ་ཅིག་ཡིན་མ་ཡིན་གྱི་སྐད་ཆ་མ་རེད། བཟུང་མི་བཟུང་ཟེར་ན་དེའི་ཚེ་དེའི་དུས་ཀྱི་བྱ་བ་དེ་ལ་གོ་བསྡད་དེ་རེད། དེ་ནས་དེ་ཡིན་དུས་སྒྲ་མི་རྟག་པ་དཔེར་ན་སྔ་རྒོལ་བསྒྲུབ་བྱ་བཟུང་མྱོང་སུ་ཡོད་ཀྱི་ར། དེ་ནས་འཁོར་བ་ཐོག་མེད་ནས། རེད་དེ་ཡིན་ན་ཡང་བཟུང་བ་དུས་དེའི་ཚེ་དེའི་དུས་ན་བསྒྲུབ་བྱ་བཟུང་བ་རེད། ད་ལྟ་ནས་འཁོར་བ་ཐོག་མེད་ནས་བཟུང་སོང་བའི་རྒྱུ་མཚན་གྱིས་སྒྲ་མི་རྟག་པ་བསྒྲུབ་བྱ། སྔ་རྒོལ་བསྒྲུབ་བྱ་མ་བཟུང་བ་ཟེར་མི་འདྲ་དུ་བཟུང་བ་རེད་ཟེར་དམིགས་བསལ་གཏོད་རྒྱུ་ཡོད་མ་རེད། དེ་ཡིན་ན་སོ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 ་དང་ག་འདྲས་ཟེར་ག་འདྲས་ཟེར་བཞག་ན་སོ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 ་དང་དེ་རེད། དེ་ཡང་རྒྱུ་མཚན་ཡོད་རེད། རྒྱུ་མཚན། བསྒྲུབ་བྱ་སྔ་རྒོལ་བཟུང་ཕྱི་རྒོལ། སྔ་རྒོལ་ཕྱི་རྒོལ་ངོ་བཟུང་མ་བཟུང་ཟེར་བའི་སྐད་ཆ་དེ་སྒྲ་མི་རྟག་པ་ཁོ་རང་གི་གནད་འགག་མ་རེད། ཕྱི་ཡུལ་གྱི་གནད་འགག་ཅིག་མ་རེད། གང་ཟག་སོ་སོ་གི་ལས་ཀ་ཅིག་དེ་ཡང་སོ་སོའི་འདོད་མོས་ཀྱི་སོ་སོའི་བྱ་བ་ཅིག་དེའི་ཐོག་རེད། དེ་རེད། དེ་གང་ཞིག་གི་གང་ཞིག་ནམ་དང་དུས་ནམ་དེ་ནས་གང་དང་གང་གི་ཚེ་བསྒྲུབས་སུ་ཡོད་ན་དེ་དང་དེ། དེ་དང་དེ་ཡི་ཚེ་བཟུང་སུ་ཡོད་ན་དེ་དང་དེ་ཡི་ཚེ། དེ་འདྲའི་དེ་འདྲ་དེ་འགྱུར། དཔེར་ན་སྐྱེས་བུ་རྣམས་ཀྱི་སྨྲ་བརྗོད་དང་། དེ་ནས་འདི་ཅི་ཟེར་དགོས་རེད། འོ་ཡ། ལུས་ངག་གི་གཡོ་འགུལ་དང་སྨྲ་བརྗོད་ལ་སོགས་པ་དང་འདྲ་འདྲ་རེད། དེ་རེད། དེ་ཁོ་རུ་གང་དགོས་སུ་ཡོད་ན་དེ་ཡི་ཚེ། གང་བཤད་སུ་ཡོད་ན་དེ་ཡི་ཚེ། དེ་ཡི་དུས་ན་བཤད་འདུག་པ་ཟེར་མི་འདྲ་དེ་འདྲ་དེ་རེད། དེ་གི་བཤད་བསྡད་པའི་གི་བྱ་བ་དང་ལས་ཀ་དེ་དེ་དང་དེ་ཡི་དུས་ན་འོང་སུ་ཡོད་ར། དེ་མ་གཏོགས་དཔེར་ན། དེ་ནས་འདས་པའི་དུས་སུའང་ཡང་ན་ན་ནིང་ལྟ་བུ་ཕྱག་འཚལ་བསྡད་ན་དེ་ན་ནིང་ཕྱག་འཚལ་བསྡད་པའི་གང་ཟག་དེ་དེ་རིང་ཕྱག་འཚལ་བསྡད་བསྡད་པ་མ་རེད། དེའི་བྱ་བ་དེ་འོང་དགོས་ན་ན་ནིང་ཕྱག་འཚལ་བའི་གི་དུས་ཚོད་དེའི་ཚེ་དེའི་དུས་ན་འོང་སྲིད་པ་རེད། དེ་རིང་སྨྲ་བརྗོད་བྱེད་སྲིད་ཡོད་ན། དེ་རིང་སྨྲ་བརྗོད་ཟེར་བ་འདི་རྗེས་མ་འོང་རྒྱུ་ཡོད་མ་རེད་རྩ་བ་ནས། ཚུར་ལོག་རྒྱུ་དང་ཚུར་འོང་རྒྱུ་ཅིག་ཡོད་མ་རེད། དེ་ཁོ་རུ་ད་ལྟ་དེའི་ཚེ་དེའི་དུས་ན་དེ་འདྲ་ཞིག་སྨྲ་འདུག་པ་དེ་རེད་དེ་རེད། དེ་ནས་ཁོས་དེའི་བྱ་བ་དེ་དེ་ཙམ་འོང་རྒྱུ་ཡོད་མ་རེད་འོ་དོ། དེ་ཁོས་དེ་དང་དེ་འདྲ་བྱས་མྱོང་རེད། དེ་དང་དེ་འདྲ་སྨྲ་མྱོང་རེད། བཤད་མྱོང་རེད། འགྲོ་མྱོང་རེད། ཟེར་མྱོང་རེད་ཟེར་མི་འདྲ་དེ་འདྲ་ནི་ཅི་ཟེར་ཟེར་ཐ་སྙད་ལོས་བཏང་ཆོག་ཟེར་ལོས་ཆོག་ཙམ་དེའི་བྱ་བ་དེ། དེ་ནི་ཁོ་རུ་དུས་ཚོད་དུས་ཚོད་ལ་བསྟུན་འགྲོ་དགོས་རེད། དེ་བཞིན་དུ་བསྒྲུབ་བྱ་བཟུང་རྟགས་བཀོད་ཟེར་གྱི་དེ་རང་ལུགས་ཡིག་ཆ་དགོངས་པ་ཟེར་ན་འགྲོ་སྟངས་དེ་འདྲ་རེད་དེ་རེད་ཟེར་འདུག་རེད། དེ་ནི་རྟགས་སུ་འགོད་པར་བྱ་བའི་གི་དོན་དེ་ཟེར་མ་རེད། རྟགས་བཀོད་ཟེར་འོང་གོང་། བྱེད་པ་པོ་གང་ཟག་གང་ཞིག་གིས་དེ་འདྲ་དེ་འདྲ་ཡིན་པའི་སྲིད་པའི་རྒྱུ་མཚན་བཀོད་པ་དེ་རེད། དེ་བཀོད་པའི་བྱ་བ་དེ་དེའི་ཚེ་དེའི་དུས་ན་ཡོད་རེད་མ་གཏོགས་དེ་མི་བཀོད་པའི་ཚེ་ན་དེ་བཀོད་པ་ཟེར་མི་གི་བྱ་བ་དེ་གང་ཡིན་རེད། འོ། ཤིང་བཅད་པའི་ཚེ་ན་སྟ་རེ་ཡོད་ན་ཤིང་བཅད་པའི་ཚེ་ན་དེ་བྱ་བ་གཡོ་འགུལ་བྱེད་བཞིན་པའི་སྐབས་སུ་ཤིང་བཅད་པ་དེ་ཡོད་ར་ཤིང་བཅད་པའི་བྱ་བ། དེ་སྟ་རེ་དང་སྐྱེས་བུ་ཚང་བཞག་འདུག་ཚ་དུ་ཤིང་བཅད་པའི་བྱ་བ་གང་ཡིན་རེད། དེ་ནས་དེ་བཞིན་དུ་སྟ་རེ་དེ་དང་གང་ཟག་དེ་སྔས་ཤིང་བཅད་པ་རེད། རྫུན་མ་ད་ལྟ་སྟ་རེ་དང་གང་ཟག་དེ་གཉིས་ལ་ཤིང་བཅད་པའི་བྱ་བ་དེ་ཡོད་མ་རེད། བསྡད་དེ་ཡོད་དུས་གང་ཡོད་དགོས་རེད། དེ་རྟགས་བཀོད་ན་དེ་འདྲ་རེད། རྒྱུ་མཚན་བཀོད་ན་དེ་འདྲ་རེད། བསྒྲུབ་བྱ་བཟུང་ན་དེ་འདྲ་རེད་དེ་རེད། དེ་ནས་བསྒྲུབ་བྱ་བཟུང་བའི་གི་བྱ་བའི་གི་ལྡོག་ས་རྟགས་བཀོད་པའི་གི་བྱེད་པ་པོའི་གི་ལྡོག་ས་ནས་མ་ཟེར་བ། བྱ་བའི་ཡུལ་གྱི་ལྡོག་ས་ནས་མ་ཟེར་བ། བྱེད་པ་པོའི་བྱ་བ་གང་ཞིག་བྱ་བའི་ཡུལ་གང་ཞིག་ཚུར་སྒྲུབ་པ་དང་བཀོད་པ་བཟུང་བ་དེ་གི་ལྡོག་ས་ནས་བཞག་སྟེ་དེ་རེད། ཚད་མ་རིགས་གཏེར་སྐོར་དེ་དེ་བཞག་སྟེ་འདུག་ས་ལ་དེ་ནི་དེའི་ཚེ་དེའི་དུས་ན་དེ་གོང་དེ་འདྲ་རེད་མ་གཏོགས་ཅི་བསྒྲུབ་བྱ་སྒྲུབ་བྱེད་ཟེར་རེད་མ་གཏོགས་བསྒྲུབ་བྱ་སྒྲུབ་ནུས་ཙམ་ལ་རྟགས་ཟེར་འདུག་མ་རེད་ཟེར། རིགས་གཏེར་རྩ་འགྲེལ་ནང་བཤད་འདུག་ཟེར་འདྲ་དེ་འདྲ་རེད་ཟེར་རེད། འོ་དེ་ནས་ཡང་ཕལ་ཆེར་ད་རང་དོན་སྐབས་ཀྱི་བསྒྲུབ་བྱ་གཞན་དོན་སྐབས་ཀྱི་བསྒྲུབ་བྱ་ཡང་དག་གཉིས་ཀྱང་ཡི་གེ་མཐུན་པ་མེད་ཟེར་དེ་འདྲ་ཁས་བླངས་ནམ། དེ་འདྲ་ཞིག་བྱ་བའི་ཆ་ནས་བཞག་ཤེས་ན་ནི་འགལ་བ་མེད་པའི་བཟོ་འདྲ་རེད། དེ་མ་ཡིན་པ་དེ་བྱ་བ་དེ་རྐྱེན་པའི་དང་བྱ་བ་དེ་གི་བྱེད་པ་པོའི་ཆ་ནས་བྱ་བ་དེ་གི་བྱ་བའི་གི་ཡུལ་གྱི་ཆ་ནས་ཅིག་བཞག་ཡི་སོང་དུ་ད་སྒྲ་མི་རྟག་པ་ལྟ་བུ་དང་སློབ་དཔོན་ཆོས་ཀྱི་གྲགས་པ་ལྟ་བུ་དེ་འདྲའི་གི་ཆ་ནས་ཅིག་གི་དེ་ནི་རྟགས་དང་བསྒྲུབ་བྱ་དེ་རྣམས་བཞག་ཡི་སོང་དུ། སྒྲ་མི་རྟག་པ་གི་རང་དོན་སྐབས་ཀྱི་བསྒྲུབ་བྱ་རེད། སློབ་དཔོན་ཆོས་ཀྱི་གྲགས་པའི་རང་དོན་སྐབས་ཀྱི་བསྒྲུབ་བྱ་ཡིན་པས་ཟེར་ཟེར་བ་ལྟ་བུ། དེ་དེ་འདྲ་བྱས་ན་ཕྱི་ལྡོག་གི་དོན་རྣམས་དེ་གི་དོན་དག་ཏུ་ཕུད་སྐད་འོང་ཟེར་བ་རེད། འོ་ད་ལྟ་འགྲོ་སྟངས་དེ་འདྲ་དེ་ཡང་བཤད་དགོས་པའི་དོན་དག་ཡོད་རེད། དེ་ཡིན་དུས་རིགས་སྒོ་ལྟར་ན་བསྒྲུབ་བྱ་ཁས་བླངས་སོང་རུང་དབྱེ་ན་རང་དོན་བསྒྲུབ་བྱ་དང་གཞན་དོན་བསྒྲུབ་བྱ་དང་གཉིས་མཚན་ཉིད་རིམ་པ་བཞིན་དུ། སྔ་རྒོལ་གྱིས་ཕྱི་རྒོལ་གྱི་ངོར་བསྒྲུབ་བྱ་མ་བཟུང་བ་གང་ཞིག་ཅེས་དང་བཟུང་བ་གང་ཞིག་ཅེས་པའི་མཇུག་ཏུ་གཞུང་གཉིས་ཀྱི་དོན་སོ་སོར་འགོད་དོ། དེ་ནས་རང་དོན་སྐབས་ཀྱི་བསྒྲུབ་བྱ་དང་གཞན་དོན་སྐབས་ཀྱི་བསྒྲུབ་བྱ་གཞི་མཐུན་པ་ཡོད་ཟེར་ན། ད་སྒྲ་མི་རྟག་པ་ལྟ་བུ་ཆོས་ཅན་ཟེར་ན་ཡང་སྒྲ་མི་རྟག་པ་དེ་རང་དོན་སྐབས་ཀྱི་བསྒྲུབ་བྱ་ཀྱང་ཡིན་པ་རེད། རང་ནི་གཞན་དོན་སྐབས་ཀྱི་བསྒྲུབ་བྱ་ཀྱང་ཡིན་པ་རེད། ཁ་ཅིག་གིས་དེ་འདྲའི་དགག་པ་རེད། ཁ་ཅིག་གིས་རང་དོན་སྐབས་ཀྱི་བསྒྲུབ་བྱ་དང་གཞན་དོན་སྐབས་ཀྱི་བསྒྲུབ་བྱ་ཡང་དག་གཉིས་གཞི་མཐུན་པ་ཡོད་མ་རེད། དེ་རྒྱུ་མཚན་ག་འདྲ་རེད་ཟེར་ན། ཁོ་རང་དོན་སྐབས་ཀྱི་བསྒྲུབ་བྱ་ཡིན་པའི་ཚེ་ན་གཞན་དོན་སྐབས་ཀྱི་བསྒྲུབ་བྱ་འགྲོ་མ་རེད། གཞན་དོན་སྐབས་ཀྱི་བསྒྲུབ་བྱ་ཡིན་པའི་ཚེ་ན་ཁོ་རང་དོན་སྐབས་ཀྱི་བསྒྲུབ་བྱ་འགྲོ་སྲིད་ཡོད་མ་རེད། དེ་ནས་བསྒྲུབ་བྱ་ཡིན་ན་ནི་རང་དོན་སྐབས་ཀྱི་བསྒྲུབ་བྱ་དང་གཞན་དོན་སྐབས་ཀྱི་བསྒྲུབ་བྱ་གང་རུང་ཡིན་པས་ཁྱབ་རེད། དེ་ནས་གཞི་མཐུན་པ་ཡོད་མ་རེད། སྒྲ་མི་རྟག་པ་དེ་འགྲོ་ཆོག་སྲིད་ཡོད་རེད་དེ་སྒྲ་མི་རྟག་པ་ཡིན་ཟེར་རྒྱུ་དེ་ཁས་ལེན་གྱི་ཡོད་མ་རེད། སྒྲ་མི་རྟག་པ་རང་དོན་སྐབས་ཀྱི་བསྒྲུབ་བྱ་འགྲོ་ཆོག་གཞན་དོན་སྐབས་ཀྱི་བསྒྲུབ་བྱ་འགྲོ་ཆོག་པས་ཁོ་གཉིས་དེ་ནི་འགལ་བ་མ་ཡིན་པ་གཞི་མཐུན་པ་ཡིན་པ་དེ་འདྲ་འགྲོ་ཐུབ་མ་རེད། དེ་ནས་གཞི་མཐུན་པ་ཡིན་དགོས་ན་རང་དོན་སྐབས་ཀྱི་བསྒྲུབ་བྱ་ཡིན་པ་གཞན་དོན་སྐབས་ཀྱི་བསྒྲུབ་བྱ་གཉིས་ཀ་ཡིན་པའི་གཞི་མཐུན་པ་ཅིག་དགོས་རེད། ད་དེ་འདྲ་བྱས་ན་འགྲོ་སྟངས་རིམ་པ་གཉིས་ཟེར་སྲིད་པ་རེད། ཚད་མའི་ཡིག་ཆ་རྣམས་སྐབས་སུ་བཟུང་བ་གང་ཞིག་ཅེས་པའི་མཇུག་ཏུ་གཞུང་གཉིས་ཀྱི་དོན་སོ་སོར་འགོད་དོ། གཞུང་གཉིས་ཀྱི་དོན་དུ་སོ་སོ་བ་ནི་མ་ཡིན་ཏེ། རེད་ལ། རིགས་སྒོ་དང་ཀུན་བཏུས་གཉིས་ཀྱི་ཟེར་འདུག་རེད། དོན་ལྡོག་ཟེར་ན་མཚན་ཉིད་ཟེར་རེད། ཆོས་དེ་གི་དོན་ལྡོག་ཟེར་བ་རེད། ཆོས་དེ་གི་དོན་ལྡོག་ཆོས་དེ་གི་དོན་ལྡོག་ཟེར་ག་ཅིག་ཏུ། ཟེར། དེ་ནི་ཆོས་དེ་གི་དོན་དང་ཐ་སྙད་གཉིས་ཀྱི་ཟླས་ཕྱེ་བའི་དོན་དེ་རེད་དེ། རྣམ་རྟོག་གི་ཆོས་དེ་གི་དོན་དང་ཐ་སྙད་གཉིས་ཀྱི་ནང་ནས་དོན་ལ་འཁྲུལ་རྟོག་ཞུགས་པའི་གི་རྣམ་རྟོག་དེ་ནས་ཟེར། འོ་དོན་དམ་དེ་གི་ངོ་ལ་འཆར་བའི་གི་དེ་ནི་རྣམ་པར་ཏེ་ཆོས་དེ་གི་རྣམ་པ་དེ་ཆོས་དེ་གི་དོན་ལྡོག་གི་ཚད་རེད། དེ་ཁ་ཅིག་གིས་བྱས་ན་ཆོས་དེ་གི་དོན་ལྡོག་དེ་ཤོག་ཚད་ཤོག་ཤོག་ཟེར། ཆོས་དེ་གི་དོན་ལྡོག་མ་ཡིན་པ་ལས་ལྡོག་པ་ཆོས་ཅན་ཟེར་དེ་འདྲ་བཞག་པ་ཡོད་རེད། དེ་ཡིན་ནའང་ཚད་བཞག་ཆོག་རེད། གོ་བ་འོང་ཐུབ་མ་རེད་དེ་གི་ལ། དེ་ཆོས་དེ་གི་གཞི་ལྡོག་ཆོས་དེ་གི་རང་ལྡོག་ཆོས་དེ་གི་རང་ལྡོག་ཟེར་ན། དེ་ནས་ཟེར་དང་ཁ་ཅིག་གི་ལུགས་ཟེར་རྒྱག་འགྲོ་དུས་ཆོས་དེ་གི་རང་ལྡོག་ཟེར་ན། ཆོས་ཁོ་རང་ཡིན་དགོས་རེད། ཆོས་ཁོ་རང་གི་རང་ལྡོག་དེ་ཡིན་ན་ཁོ་རང་ཡིན་པའི་ཕྱིར། ཁོ་རང་མ་གཏོགས་ཁོ་རང་རང་ལྡོག་ཟེར་རྒྱག་རྒྱུ་ཡོད་མ་རེད། བུམ་པའི་རང་ལྡོག་བུམ་པ་རེད། དེ་ནས་བུམ་པའི་རང་ལྡོག་བུམ་པ་རེད། གསལ་པོ་བུམ་པའི་རང་ལྡོག་མ་རེད། དངོས་པོ་བུམ་པའི་རང་ལྡོག་མ་རེད། བུམ་པའི་རང་ལྡོག་གསལ་པོ་མ་རེད། དེ་ནས་དེ་འདྲ་རེད། ད་དེ་ཡིན་ན་རང་ལུགས་ཡིན་ས་དགོངས་པ་ཟེར་ན། ཆོས་དེ་གི་རང་ལྡོག་ཟེར་ན་ཆོས་དེ་གི་རང་ལྡོག་ཟེར་མ་རེད། ཆོས་དེ་གི་རང་ལྡོག་ཟེར་འོང་དུས། དེ་ནས་དེ་བཞིན་དུ་རང་ལ་ཚུལ་ཐོག་ཏུ་ཞུགས་ནས་རང་ཚུལ་ཐོག་ཏུ་ཞུགས་ནས་འཇུག་པའི་གི། དེ་ནས་སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་དེའི་ངོ་ལ། རང་མི་ལྡོག་ཙམ་དུ་རང་མི་ལྡོག་ནས་རང་མི་ལྡོག་ནས། དེ་ནས་རང་གི་ངོ་བོ། རང་མི་ལྡོག་ནས་རང་གི་ངོ་བོ་ཙམ་དུ་འཆར་བའི་གི་སྒྲོ་བཏགས་ཀྱི་ཆ་དེ། བཏགས་པའི་ཆ་ངོ་བོ་ཙམ་དུ་འཆར་བའམ་བཏགས་པའི་ཆ་དེ་ད་རང་ལྡོག་གི་ཚད་ཡིན་ཟེར་སོ། དེ་བཞིན་དུ་ཆོས་དེ་གི་གཞི་ལྡོག་ཟེར་ན། གཞི་ལྡོག་ཟེར་བ་རེད། ཆོས་དེ་གི་གཞི་ལྡོག་ཟེར་བ་འདི། དེ་ནས་ཆོས་དེ་ལ་ཁྱད་གཞི་ཁྱད་ཆོས་རྣམ་པ་ཕྱེ་ནས་ཆོས་དེ་གི་ཁྱད་གཞི་འཚོལ་བའི་གི། དེ་ནས་ཡང་རྣམ་རྟོག་ཡོད་ར། སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་དེ་ཡི་ཆོས་དེ་ཡི་ཁྱད་གཞི་ཉིད་དུ་བཏགས་པའི་གི་ཆ་གྱུར་པའི་གསལ་བ་དེ་ཆོས་དེ་གི་གཞི་ལྡོག་གི་ཚད་རེད་ཟེར་བ་རེད། སྤྱིར་བཏང་ནི། རང་ལྡོག་དོན་ལྡོག་གཞི་ལྡོག་ཟེར་གྱི་དེ་འགལ་བ་རེད་དོ་ཟེར་ན་འགལ་བ་མ་རེད། ལྡོག་པ་ཡིན་ན་རང་ལྡོག་ཡིན་པས་ཁྱབ་རེད། དེ་ཡིན་ན་ཡང་སེམས་ཙམ་གྱི་སྐབས་ནས་བཤད་པའི་གཞི་ལྡོག་རང་ལྡོག་དོན་ལྡོག་ཟེར་གྱི་དེ་ཡང་ཁྱད་པར་ཡོད་རེད། དེ་འདྲ་བཞག་པ་རེད། དེ་ལྟར་ས་སྐྱ་པཎྜི་ཏ་གི་ཚད་མ་རིགས་གཏེར་གྱི་ལུགས་རེད། དེ་ཡིན་དུས་ལྡོག་པ་ཡིན་ན་སྒྲོ་བཏགས་ཡིན་པས་ཁྱབ། ལྡོག་པ་ཡིན་ན་བློ་བཏགས་ཡིན་པས་ཁྱབ། བློ་དེ་ཡང་སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་ཡིན་པས་ཁྱབ། ཁོ་བཏང་མཁན་གྱི་བློ་ཡིན་ན་དེ་འདྲ་དེ་ཡིན་ས་དགོངས་པ་གཏུགས་ན་དེ་རེད། དེ་དེ་མ་ཡིན་པ་གཞན་དག་བཞག་ཚུལ་ཡང་ཡོད་རེད། དེ་ཡིན་ན་མ་མ་དེའི་ཐོག་ནས་ཡང་འགྲོ་དགོས་པ་རེད། དེ་ཡིན་དུས་གཞུང་ཉིད་ཀྱི་དོན་ལྡོག་ཟེར་འདི་སྐབས་སུ་སེམས་ཙམ་གྱིས་བཤད་པའི་དོན་ལྡོག་དེ་རེད། སོ་སོ་བ་མ་ཡིན་ཏེ། ལོག་རྟོག་དང་རིགས་མི་མཐུན་གཉིས་ཀ་སེལ་བ་དང་རིགས་མི་མཐུན་རྐྱང་པ་སེལ་བའམ། རྣམ་བཅད་ལ་ལྟོས་པ་ཡང་གཅོད་ལ་ལྟོས་པ་ཙམ་ཡིན་པའི་ཕྱིར་རོ་ཟེར། དེ་ནས་གཉིས་པ་མཚན་གཞི་བཟུང་བ་ནི། འོ་ན་བསྒྲུབ་བྱའི་མཚན་གཞི་ཆོས་དང་ཆོས་ཅན་རང་མཚན་གྱི་ཚོགས་དོན་ནམ་བཏགས་པའི་ཚོགས་དོན་གང་ཡིན་ཟེར་ན། བཏགས་པའི་ཚོགས་དོན་མ་ཡིན་ཏེ། སྒྲ་དོན་རྐྱང་པ་ལ་དགག་སྒྲུབ་བྱས་པས་རང་མཚན་གོ་བར་མི་འགྱུར་བའི་ཕྱིར། སྒྲ་མི་རྟག་པ་ལྟ་བུ་དངོས་པོ་རང་མཚན་གྱི་ཆ་དེ་ཟེར་འདུག་དངོས་པོའི་ཚོགས་དོན་མ་ཡིན་ཏེ། རང་མཚན་ལ་དགག་སྒྲུབ་དངོས་སུ་བྱེད་མི་ནུས་པའི་ཕྱིར། དེས་ན་སྒྲ་དོན་སོ་སོར་མ་ཕྱེ་བ་ཟེར་སེལ་འཇུག་གི་རྟོག་པ་དེ་གི་འཛིན་སྟངས་དེ་དབང་བཙན་བྱེད་དགོས། སོ་སོར་མ་ཕྱེ་བ་སྒྲ་དོན་ལ་རང་མཚན་དུ་འཁྲུལ་པའི་ཚོགས་དོན་ཉིད་བསྒྲུབ་བྱའི་མཚན་གཞི་ཡིན་ཏེ། འདི་སེལ་བ་རེད། གནས་ཚུལ་སེལ་བ་རེད། འདི་གཞན་སེལ་དང་ལྡོག་པ་སྒྲོ་བཏགས་ཟེར་དེ་རེད། དེ་རེད། ཚོགས་དོན་ཉིད་ཡ་རྒྱ་དེ་ནི་བཏགས་པའི་ཚོགས་དོན་མ་ཡིན་ཟེར་དུས་དེ་ཚོགས་དོན་རྐྱང་པའི་ཆ་ཟེར་རོ། སྤྱི་རྐྱང་པའི་ཆ་འཁྲུལ་པ་དེ་མི་བྱེད་ནས་རྐྱང་པའི་ཆ་དེ་ཟེར་འདུག་དེ་བཞག་སྟངས་ཀྱི་ཁྱད་པར་རེད་མ་གཏོགས་བཏགས་པ་ཙམ་གྱི་ཆོས་ཡིན་པ་དེ་བ་ས་བྱེད་པ་ཞིག་བ་ཙམ་རེད། དེ་ནས་བཞག་སྟངས་ཀྱི་སྒོ་ནས་ཁྱད་པར་ཡོད་རེད། བཞག་སྟངས་ཀྱི་སྒོ་ནས་ཁྱད་པར་བྱུང་བ་དེའི་རྒྱུ་མཚན་གྱིས་དེ་ནས་འཇུག་ཐུབ་མི་ཐུབ་ཀྱི་ཁྱད་པར་དེ་ཚུར་འོང་དགོས་ཟེར། ཚད་མའི་རིགས་གཏེར་གྱི་ལུགས་དེ་ལ། དེ་ནས་འཁྲུལ་པའི་ཚོགས་དོན་ཉིད་བསྒྲུབ་བྱའི་མཚན་གཞི་ཡིན་ཏེ། བློས་རང་མཚན་དུ་བརླམས་པའི་སྒོ་ནས་སྒྲ་དོན་ལ་དངོས་སུ་དགག་སྒྲུབ་བྱེད་པའི་ཕྱིར་རོ་གསུངས་པ་རེད། ད་བློས་རང་མཚན་དུ་བརླམས་ནས། ད་དཔེར་ན། དེ་ནས་ཡིག་ཆ་གཞན་གྱི་སྐབས་སུ་བུམ་པའི་དོན་དུ་ཁོ་ཤོག་ཟེར་ན་རྟོག་ལྡན་ཤར་གྱི་ཆོས་སོགས་ཀྱི་དོན་བྱེད་ནུས་པ་ཆོས་ཅན་ཟེར་བ་རེད། ཡིན་དང་མ་ཡིན་ཟེར། བུམ་པའི་དོན་དུ་རྟོག་ལྡན་ཤར་གྱི་ཆོས་དོན་ནུས་པ་བུམ་པའི་དོན་དུ་ཡིན་ཟེར་བ་རེད། དེ་ནས་རང་ལུགས་ཡིག་ཆ་དགོངས་པ་ཟེར་ན་རྟོག་ལྡན་ཤར་གྱི་ཆོས་དོན་ནུས་པ་བུམ་པའི་ལྡོག་པ་དོན་དུ་མ་ཡིན་ཟེར། ཁོ་ཡིན་ན་བུམ་པའི་ལྡོག་པ་གཏན་ནས་མ་ཡིན་པས་ཁྱབ་ཟེར་བ་རེད་ཁོ། ལྡོག་པ་གཏན་ནས་མ་ཡིན་པས་ཁྱབ་ཟེར་བ་རེད། ད་ཁོ་བུམ་པའི་དོན་དུ་མ་ཡིན་དུས་ཁོ་ལ་བུམ་པའི་དོན་དུ་ཉིད་དུ་བཏགས་པ་རེད་ཟེར་བ་རེད། ཁོ་བུམ་པའི་དོན་དུ་མིན་ཟེར་དུས་ཁོ་ལ་བུམ་པའི་དོན་དུ་ཉིད་དུ་བཏགས་ན་དགོས་པ་ག་འདྲ་ཡོད་རེད། བུམ་པའི་དོན་དུ་ཉིད་དུ་བཏགས་ན་ཁོ་གཞི་དེ་མ་ཡིན་ཚར་དུས་ཁོ་ལ་དེ་བཏགས་པའི་གྲུབ་འབྲས་ག་འདྲ་འོང་རྒྱུ་ཡོད་རེད། དེ་ལས་གྲུབ་འབྲས་འོང་རྒྱུ་ཡོད་ན་ལས་སླ་པོ་རེད། དེ་ནི། འོ་ཡ། ད་དེ་མ་ཡིན་གྱི་འདུག་དེ་འདྲ་བྱས་ན་བཏགས་འདུག་ཆོག་ན་དེ་ལ་གྲུབ་འབྲས་ཐོན་འདུག་རྒྱུ་ཡོད་ན། ཀ་བ་ལ་རྟོག་ལྡན་ཤར་གྱི་ཆོས་སོགས་དོན་བྱེད་ནུས་པ་བཏགས་བསྡད་ན་འགྲིག་འདུག་མ་རེད་ཟེར་ན་དེ་འདྲ་ས་མ་རེད། དེ་འདྲ་མ་རེད་ཟེར་དགོས་རེད། དེ་མི་འདྲ་བ་དེ་ང་རང་ཚོ་དཔེར་ན་རྟོག་པ་དོན་མཐུན་པ་ཡུལ་ཅན་དོན་མཐུན་པ་དང་མི་མཐུན་པ་སེལ་འཇུག་དོན་མཐུན་མི་མཐུན་གཉིས་སུ་བརྩི་འོང་ཟེར་རེད། སེལ་འཇུག་དོན་མཐུན་པ་ཟེར་ན་སེལ་འཇུག་གང་ཞིག་རང་གིས་བཏགས་པའམ་རང་གིས་འཇུག་རང་གིས་བཏགས་པའམ་རང་གིས་འཇུག་པ་བཏགས། དེ་ནས་རང་གང་ལ་འཇུག་པའི་གི་གཞི་དེ་དང་དོན་མཐུན་པ་ཟེར་བ་རེད། དོན་མཐུན་པ། དེ་སེལ་འཇུག་དོན་མཐུན་གྱི་ཚད་རེད་ལ། དེ་ནས་དེ་ཟེར་ན་འཇུག་བཙལ་འོང་དུས་ཁོ་རང་དཔེར་ན་བུམ་པའི་དོན་དུ་མ་རེད། དེ་ཡིན་ན་རྟོག་ལྡན་ཤར་གྱི་ཆོས་སོགས་ཀྱི་དོན་བྱེད་ནུས་པ་བུམ་པའི་དོན་དུ་རྟོག་ལྡན་ཤར་གྱི་ཆོས་སོགས་དོན་བྱེད་ནུས་པ་བརླམས་ནས་འཇུག་བཙལ་འོང་དུས་དེ་བུམ་པའི་ཁྱད་ཆོས་ལྟ་བུ་ཁོ་རང་ཆགས་བསྡད་ཡོད་རེད། དེ་རྣམ་དག་གཅིག་ཏུ་འཕྲོ་ནས་འཇུག་བཙལ་འོང་དུས། དེའི་རྒྱུ་མཚན་གྱིས་བུམ་པ་གོ་བ་གི་འཐད་པ་ཅིག་འོང་རྒྱུ་ཡོད་རེད། དེ་ནས་ཀ་བ་ལ་ཁོ་བཏགས་པས་དེའི་རྒྱུ་མཚན་གྱིས་འཁྲུལ་པས་དེ་བུམ་པ་གོ་བ་སོགས་མི་འཐད་པའི་གི་ཆ་ཅིག་ཡོད་རེད། དེ་མི་འཐད་པ་དེ་གཙོ་བོ་གྲགས་པ་ཚད་མ་ཟེར་སྟོན་དགོས་རེད། ཏག་ཏག་ཞབས་ཞུམ་ལ་བུམ་པ་ཞེས་པའི་ཐ་སྙད་གྲགས་བསྡད་ཡོད་ར། ཀ་བ་ལ་བུམ་པ་ཞེས་པའི་ཐ་སྙད་གྲགས་ཡོད་མ་རེད། འཇིག་རྟེན་ན་གྲགས་པ་ཚད་མ་གི་དབྱེ་གཞི་སྟོན་གི་འགྲོ་རེད། དེ་ནི་ཏག་ཏག་ཞབས་ཞུམ་ལ་བུམ་པ་རེད་བསམ། ཏག་ཏག་ཞབས་ཞུམ་ལ་བུམ་པ་རེད་བསམ་བསམ་ན་ཁོ་དང་ཏག་ཏག་ཞབས་ཞུམ་ཆོས་ཅན་དོན་ནུས་པ་དེ་བུམ་པའི་དོན་དུ་རེད་བསམ། བུམ་པའི་དོན་དུ་འཁྲུལ་ནས། དེ་ནི་དེ་མཚན་ཉིད་དུ་བཞག་འོང་དུས་ཡིན་ནའང་དེ་འདྲ་རེད། ད་དེ་ཡིན་དུས་རིགས་གཏེར་རང་འགྲེལ་སྐབས་སུ་གསུངས་པར་མཚན་མཚོན་གཞི་གསུམ་ཀ་གཞན་སེལ་གྱི། དེ་ནི་བློས་བཏགས་པ་ཉིད་དོ། མཚན་མཚོན་གཞི་གསུམ་ཀ་གཞན་སེལ་གྱི་བློས་བཏགས་པ་ཉིད་དོ། དེ་འདྲ་གསུངས་པར། དེ་ནས་ཁོ་ངོ་མ་ཟེར་བཞག་ན་ད་ལྟ་དཔེར་ན་ཚོགས་དོན་ཟེར་རྒྱུ་སྒྲ་མི་རྟག་པའི་ཚོགས་དོན་དེ། བསྒྲུབ་བྱ་གི་མཚན་གཞི་སྒྲ་མི་རྟག་པའི་ཚོགས་དོན་དེ་སྒྲ་མི་རྟག་པ་རྩ་བ་གང་ནས་མ་རེད་དེ། དེ་མིན་ཙང་དུ་ཁོ་ལ་སྒྲ་མི་རྟག་པ་དེ་ནི་འཁྲུལ་དེ་བསྒྲུབ་བྱ་བཞག་དེ་སྒྲོ་བཏགས་བསྡད་ཅི་བྱེད་རྒྱུ་རེད་ཟེར་ན། དེ་རྐྱང་པ་སྒྲོ་བཏགས་བསྡད་ན་བྱེད་རྒྱུ་ཅི་ཡང་ཡོད་མ་རེད། དེ་དགག་སྒྲུབ་ཡུལ་གྱིས་བཟོ་འགྲོ་མ་གི་དགག་སྒྲུབ་བློ་གིས་བཟོ་དགོས་རེད་ཟེར། བློ་གི་ཆ་བཞག་ནས་བཟོ་དགོས་རེད། བློ་གི་ཆ་བཞག་དུས་དེ་ནི་སྒྲ་མི་རྟག་པའི་སྤྱི་མཚན་དེ་སྒྲ་མི་རྟག་པ་དང་ཅི་མ་རེད། དེ་ཡིན་ན་ཡང་ཐོག་མའི་འཁྲུལ་པ་དེ་གིས་དེ་ནི་ཅི་གང་འཁྲུལ་པ་གང་ནས་དེ་ནི་དེ་གི་སྒྲ་མི་རྟག་པ་ཆ་བཞག་ནས་དེ་དེའི་ཐོག་ལ་ཕར་རྟགས་གསལ་བསྟན་སོང་བཀོད་ནས་འགྲོ་འོང་དུས་སྒྲ་མི་རྟག་པ་རེད་འདུག་བསམ་ལུགས་ཀྱི་བསམ་མནོ་གི་འཁོར་འོང་རྒྱུ་ར། དེ་དེ་དུས་སྒྲ་མི་རྟག་པ་རྟོགས་ཞེས་པའི་ཐ་སྙད་བྱས་པ་ཙམ་རེད། འོ་ཐ་སྙད་བྱས་རྣམ་གཞག་དེ་འདྲས་ཟེར་དགོས་རེད། སྒྲ་མི་རྟག་རྟོགས་རྗེས་དཔག་ཚད་མ་ཟེར་བ། དེ་དེ་འདྲ་ཡིན་གསུངས་པ་རེད། བློས་རང་མཚན་དུ་རློམ་པའི་སྒོ་ནས་སྒྲ་དོན་ལ་དགག་སྒྲུབ་དངོས་སུ་བྱེད་པའི་ཕྱིར། དེ་ཡང་སྒྲ་དང་མི་རྟག་པའི་ཚོགས་དོན་བསྒྲུབ་བྱའི་མཚན་གཞི་ཡིན་ཅེས་བརྗོད་པའི་ཚེ། སྒྲ་དེ་ཡང་སྒྲ་དོན་དང་རང་མཚན་སོ་སོ་བ་མ་ཕྱེ་བ་ཡིན་གྱི། མི་རྟག་པ་དེ་ཡང་སྒྲ་དོན་དང་རང་མཚན་སོ་སོ་མ་ཕྱེ་བ་ཡིན་ཏེ། གལ་ཏེ་ཕྱེ་ན། སྒྲ་ཡི་སྒྲ་དོན་དང་མི་རྟག་པའི་གི་སྒྲ་དོན་གྱི་ཚོགས་དོན་བསྒྲུབ་བྱ་ཡིན་ཅེས་པའང་སྒྲ་རང་མཚན་དང་མི་རྟག་པ་རང་མཚན་ཚོགས་དོན། རང་མཚན་གྱི་ཚོགས་དོན་བསྒྲུབ་བྱ་ཡིན་ཅེས་བྱ་བ་འགྱུར་འགྲོ་ཟེར་བ་རེད། དེ་ལ་ནི་སྔར་བཤད་པ་ལྟར་གྱི་སེམས་གནས་པའི་ཕྱིར་ཞེས་བཞེད་པའོ། འདི་ཡི་མཚན་ནི་བུམ་པ་ཞེས་པའི་སྒྲས་བུམ་པ་བརྗོད་ཅེས་པ་ལ་བརྗོད་བྱ་རྗོད་བྱེད་གཉིས་ཀ་ཡང་སྒྲ་དོན་དང་རང་མཚན་སོ་སོ་མ་ཕྱེ་བ་དེ་རེད། སོ་སོ་མ་ཕྱེ་ན་བཞག་སྟངས་འཇུག་སྟངས་ཟེར་འདུག་བཟོ་མ་ཡོད་ཟེར་མ་དེ་འདྲ་སོ་སོ་མ་ཕྱེ་ན་བཞག་བྱ་རང་སེམས་ཀྱི་ཁ་མཚན་མ་ཆོད་པ་ཡོད་གི་མ་དེ་ཁོ་འཇུག་སྟངས་བཤད་འདུག་རེད། འཇུག་ན་ཕན་ཐོགས་ཆེན་པོ་ཡོང་རེད། དེ་ནི་སོ་སོ་ཕྱེ་དུས་སྡོད་དོ། ཐོབ་རྒྱུ་སྣེ་གཅིག་ཡོད་མ་དེ་ནི་ལྷག་འདུག་དེ་ནི་དེ་ཕྱིར་སོ་སོ་ཕྱེ་ཚར་དུས། གཞན་དུ་ན་ཡང་དངོས་ཀྱི་བརྗོད་བྱ་རྗོད་བྱེད་ཁོ་ནར་འགྱུར་ཞིང་། ཡང་ན་ཞེན་པའི་བརྗོད་བྱ་རྗོད་བྱེད་ཁོ་ནར་འགྱུར་བའི་ཕྱིར། འདི་གོ་བ་ནི་ཤིན་ཏུ་གནད་ཆེ་བ་ཡིན། རྟོག་གེའི་གསང་གནད་ཟེར་བ་དེ་རེད་ཟེར། འདི་གནད་ཆེ་བ་སྣང་ངོ་ཞེས་གསུངས་སོ། འཇམ་དཔལ་དཔའ་བོས་ཇི་ལྟར་འཇམ་དཔལ་དང་མགོན་པོ་དགེ་བ་འདི་དག་ཐམས་ཅད་རབ་ཏུ།